སྲིད་ངོ་ཤེས་སོང་ན་སྤྱི་བཏང་གི་མ་ཁ་མ་ཆག་མ་རེད་དེ་མ་ཁ་ཤི་མ་རེད། སྤྱི་བཏང་གི་ཡག་རེ་འགྲོ་དགོས་རེད། ད་མི་འཁྲབ་སྟོན་བྱེད་དེ་ཉིད་དེ་འདྲ་ང་རེ་འགྲོ་ཤེས་ཁོ་ང་གཉིས་འཁྲབ་སྟོན་བྱེད་ཀྱི་ཁོ་གང་འགྲོ་བུ་ན་ཕ་ཅིག་བལ་འགྲོ། ཁོ་རེ་ཅ་ལག་ཅིག་ཅ་ཁ་ཅིག་བཙོང་བྱས་ནས་ཡག་མོ་ཡོད་ས་དགོས་ཚོ་དེ་རེད་མ་རེད། ད་ང་དེ་མ་ཨོ་སུ་ཡིན་ནོ་ཉེ་རི་ཅ་ལག་ཡག་མོ་དགོས་མི་འདུག་ང་ཅི་འདྲི་དགོས་ཚོ་དེ་ཡག་པོ་ཡོད་མ་རེད། ལགས་སོ་ལགས་སོ། ཡ་ལམ་སང་1000་བརྒྱབ་ཤག་ཚང་མ་གི་ད་མཐའ་མ་ཇུས་འགོད་རེད་ལ། ཨ་ནི་ཆ་རྐྱེན་ཡོད་མཁན་དག་གི་མི་གྲངས་ཀྱི་འཛིན་བཟང་དེ་རེ་རེ་གཉིས་རེ་བརྒྱབ་དང་ཨ་ནི་ལམ་སང་རེད་ཤག་དེ་ངས་ཤན་ཚེ་དེ་ཚོ་ཅི་པ་ཅི་སྟེ། པར་འདི་པར་འདྲ་བརྡབ་དགོས་ན་བརྡབ་ཅི་ད། པར་བརྡབ་དགོས་ན་བརྡབ་ཆོག་རེད་སོང་ད། གཟིགས་པོ་འོང་དུ་ཁོང་ལ། ད་མི་ག་ཚད་ད་མི་སྟོང་ཚོ་ལྔ་འགྲོ་གི་འདུག་བས། མི་ང་དུས་ཚོད་མེད་ད་འགྲོ་གི་ཡོད། ང་ཉལ་གི་ཡོད། ཡུ་མོ་མང་པོ་ཅིག་སྒུག་བསྡད་ཡོད་འདི་ན། ཁོ་ཚོ་རྩ་ལ་བླ་མ་སོང་སོང་སྤྲད་པོ་སྤྲད་སྤྲད་ཟེར། མི་ཡུ་མོ་རེ་རེ་རྩ་ལ་སྐར་མ་5་རེ་6་རེ་ཙམ་མེ་སོ་མ་བརྒྱབ་ན་ཡོང་མ་རེད། ང་རེ་རྒན་ཐད་གཏོང་ནང་ལ་གསན་གཟིགས་གནང་མཁན་2000། ཕྱི་ལོགས་ནས་གསན་གཟིགས་གནང་མཁན་1000་འདུག་བ། ཨ་ནི་ནང་ལོགས་གསན་གཟིགས་གནང་མཁན་1000་ཁ་ལག་ཅིག་འདུག་ཚང་མ་དེ། དཀྱིལ་དུ་ཡོད་པ་དམར་པོ་དེ་གཅིག་སླེབས་ནས་ཡང་ནང་ལོགས་དང་པོ་གཅིག་ཕེབས་དང་ཚང་མ་ལོ་འོ་ལེ། ཚང་མ་ལོ་ཐད་གཏོང་དེ་ལ་དོ་ཁུར་ཅིག་བྱེད་རོགས་བྱེད། ཁ་དྲོ་ཚེ་རེད། ང་ལ་དོ་ཁུར་བྱེད་ལེ་ད་ཁྱེད་རྐང་གྱི་མེད། ང་ལ་ཡིན་ན་དོ་ཁུར་བྱེད་མི་དགོས། ག་རེ་རེད་ཟེར་ན་དོ་ཁུར་བྱེད་མི་དགོས་ཡ་རྒྱུ་མཚན་དེ་ག་རེ་རེད་ཟེར་ན། ང་དོ་ཁུར་ལ་མི་དགའ་ལེ་ད་བུན་སུ་ལ་མི་དགའ་ལེ་རྒྱུ་ལ་མི་དགའ་ལེ་མ་རེད་དེ། ཡིན་ན་ཡང་རྗེས་མ་ཀོ་བུན་སུ་མང་པོ་ཅིག་ཆགས་སོང་དེ་ཡང་ངས་རྒྱན་གཡུག་ཡ་ད་སྒོར་མོ་200་ཀྱོག་ཤོག་300་ཀྱོག་ཤོག་ཡང་ངས་ཁྱེད་ཚོ་ལ་མགོ་ཅིག་བསྐོར་མི་ཡོང་ས། ང་ད་ལྟ་ནས་ཆུ་མ་ཡོང་གོང་ཁྱོད་ར་ད་ང་དོ་ཁུར་མི་དགོས་ཟེར་གི་ཡོད། ཡིན་ན་ད་རྒན་ཚོ་ག་འདྲ་ཡིན་ག་ཤེས་ན་མ་འོངས་པ་ལ་ལས་ཀ་སྡུག་པོ་དེ་ལས་སྲིད་མ་རེད། ང་གི་བལྟས་ན་ལས་སྲིད་མ་རེད་བསམ་གི་འདུག་ང་རང་འདྲ་ཡིན་ན་ཞེ་དྲག་རྒྱུ་ཞེ་དྲག་མེད་དེ་སྤྱི་བཏང་གི་100%་དེ་ང་ཡིད་ཆེས་ཡོད། ད་དུང་20%་དེ་ངས་ལྟ་ཅི་ལྟ་ཅི་གཞི་ནས་བསྡད་ཡོད། དེ་100%་དེ་ང་ཡིད་ཆེས་100%་ཡོད། ཅ་ལག་ཅིག་བཙོང་ན་གོང་ཚད་འཚམ་པོ་བྱས་ད། མི་སྲིད་ད་ཐད་གཏོང་འདྲ་ཡེ་ལེ་འདྲ་སང་ཉིན་ཕུ་ཁ་ཁ་ཡེ་ལེ་འདྲ་གནངས་ཉིན་ཡར་གདོང་ལེ་འདྲ་དེ་འདྲ་ཅིག་བཟོ་རྒྱུ་མ་སང་སང་དེ་ནོ། ནང་རྐྱེན་སྒོར་མོ་500་ཡིན་འདྲ་དོ་དགོང་ང་ཚོ་ཧོ་དོང་ཡིན་འདྲ་29་ལ་བཙོང་ཐུབ་ཡོད་ཟེར་འདྲ་100་ལ་བཙོང་ཐུབ་ཡོད་ཟེར་འདྲ་དེ་ཚོ་འདྲ་པོ་དེ་འདྲའི་ཁོག་གི་བྱེད་མ་རེད་སང་སང་འདྲ་ང་རེ་བ་ཡོད། དེ་ཡིན་དུས་ཙམ་པ་ལ་དེ་ཚང་མ་ལོ་ཁོ་ལ་དོ་ཁུར་མོ་ལ་ང་ལ་ཅིག་བཟོ་བཞག་རོགས་ཅིག་ཁ་ཚེ་རེད། ད་ང་ཚོ་རྩེད་མོ་རྩེད་མོ་རེད། ངོ་མ་ངོ་མ་རེད། ད་རེས་ངས་དངོས་གནས་དྲང་པོ་ཟེར་གི་ཡོད། ཁོ་འདྲ་ཡིན་ན་ངས་ངོ་མི་ཤེས། ཕ་ཡུལ་གང་ཡིན་མི་ཤེས། དེ་ཡིན་ན་ད་སྤྱི་བཏང་གི་སྐད་ལུགས་ལ་བལྟ་འོང་ནས་ཕ་ཡུལ་ནང་ཆེན་རེད། ནང་ཆེན་རེད་བསམ་ད་ཕ་ཡུལ། ཨོ་ཡ། ཁྱེད་རྣམ་པ་ཚོས་ལམ་སང་2000་ལ་ཡ་གཅིག་བཞག་ད་རོ། མི་2000་མི་འདུག་ཨེ། མི་2000་མི་འདུག་ཨེ། ད་ག་ལེ་ག་ལེ་ཡང་འགྲོ་འགྲོ་གི་འདུག་ག་ལེ་ག་ལེ་ག་འདྲས་སུ་འགྲོ་གི་རེད། མགྱོགས་པ་མགྱོགས་ཁུ་ཅིག་ལབ་ད། མགྱོགས་མགྱོགས་མགྱོགས། དེ་ལ་ཡག་གི་མེད་ལེ། ཁོ་ཚོ་ཐད་གཏོང་མགྱོགས་ཁུ་བྱེད་མ་ཐུབ་ག་རེ་ཡིན་ན་དེ་ངོ་ནས་ཁོ་ར། ལགས་སོ་ལགས་སོ། ཡ་ཡ། ལམ་སང་རེད་ཤག་ཨ་ནི་ཁྱེད་རྣམ་པ་ཚོས་འདི་ཕྱི་མི་དང་པོ་གཉིས་པ་གསུམ་པ་ལ་དོ་ཁུར་རེ་གནང་རོགས་གྱིས་དང་། འདི་ཕྱི་མི་དང་པོ་དེ་ཁམས་པ་ཕོ་རྒོད་ཟེར་གི་འདུག་བ། ཁམས་པ་ཧན་ཙི་ཟེར། གཉིས་པ་དེ་ལ་གཉིས་པ་དེ་སུ་ཟེར་དོ། གཉིས་པ་དེ་རྒྱ་ཡིག་ཤེས་མ་ད་ང་ཆུང་ནས་སློབ་གྲྭ་འགྲོ་མ་མྱོང་། གཉིས་པ་དེ་རྗེ་ཟེར་ད་ཨུན་ཀྲུའུ་ཟེར་ད། གསུམ་པ་དེ་ལ་བློ་བཟང་ཟེར་ད་ལེ། ཨོ་ལེ། བློ་བཟང་ཆོས་གྲུབ་དེ་ཟེར། ཁམས་པ་ཧན་ཙི་ཟེར། ཨོ་ལེ། ཨ་ནི་ཁྱེད་རྣམ་པ་ཚང་མ་ཕྱི་ལོགས་གསན་གཟིགས་གནང་མཁན་ཚང་མ་དེ་མགྱོགས་པོ་ཡར་ལམ་སང་ད་ལྟ་ཐད་གཏོང་སྒོ་བརྒྱབ་སོང་བ། ཡང་འདི་ཁོང་ལ་དོ་ཁུར་ཅིག་གནང་ད། དགའ་དགའ་བོད་ཟས་ཁང་ཟེར་འདུག་དེ་ཕྱི་མི་དང་པོ་སྐད་གྲགས་ཧ་ལས་པ་ཆེ། ཨོ་ལེ། ཕྱི་མི་དང་པོ་གཉིས་པ་གསུམ་པ་དེ་འདྲ་ཅིག་རེ་རེ་བཞིན་དོ་ཁུར་རེ་གནང་། ཨ་ནི་ལམ་སང་དང་པོ་ནང་ལོགས་ལ་ཡང་2000་ཅིག་འགྲོ། ཨ་ནི་ཁོང་གི་སྒྱུ་རྩལ་ཅིག་ངོམ་རོགས། རེད། ཨོ་ཡ། མི་གྲངས་5000་ཁ་ལ་འཛང་གི་ན་དེ་ངས་ཁོ་ཚོ་ལ་འགྲོ་ལུགས་ཀྱི་མངགས་དགོས་ས་གདའ་ག་ང་གི་གསུང་སྐད་སྙན་པོ་དེ་ཁོ་ཚོ་བྲག་ཁ་ལ་ཅིག་འབུད་དུ་དགོས་ས་གདའ་ག་ང་ས་རྐང་པ་སེ་འདྲ་བོ་འདི་རྡོ་རོ་ཅིག་ནང་ཁ་ལ་ནང་ཁ་ལ་ཡ་ཅིག་གཡུག་ཏུ་དགོས་ས་གདའ་ག་ངས་སྐུ་གཟུགས་རྩ་རི་ཉི་མ་དེ་ཡང་ཕར་བསྡད་བསྡད་ཅིག་ཡེད་དུ་དགོས་ས་གདའ་ག་ཅེས་ལྟ་ངས། ལགས་སོ་ལགས་སོ། དེ་མི་1000་2000་རེ་མིན་ན་ད་ང་འགྲོ་དགོས་ལོས། ཡུ་མོ་མང་པོ་ཅིག་སྒུག་འདུག་ཡང་ཁོ་ཚོ་ཁ་པར་མང་པོ་རྒྱག་འདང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 ་། ཁ་པར་རྒྱག་མི་ད་འདུག་གིན། ཙི་མོ་ལགས་ཡ་ཡ་ཡ། ལམ་སང་ཇི་སྐོར་ཅིག་ལས་ཤོག་ཁོང་དངོས་གནས་དྲང་གནས་མི་འཇོག་ལེ། འདི་འདྲ་ཅིག་ག་རེ་ཟེར་དགོས་རེད། ཚོ་གཟུགས་པོ་ཁ་ལ་སྦུག་སྦུག་བཟོ་རྒྱུ་དེ་ཟེར་དེ་འདྲ་ཟེར་ཡོད། ད་དེ་མང་པོ་རྒྱག་འདྲ། དོ་དགོང་དགོང་དག་ཡུ་མོ་བདུན་ཙམ་འགྲོ་གི་བདུན། ཡ། དྲི་མེད་ཀུན་ལྡན་དངོས་དེ་འདི་ན་མཐོང་འདུག་ཨ། ཁོང་གི་གཟུགས་པོ་ཕོ་ན་གཟུགས་པོ་གི་ངོམ་ཆོག་ཟེར། སྐད་ངོམ་ན་སྐད་ངོམ་ཆོག་ཟེར་འདུག་ཨ་ནི་ཁོང་གི་སྒྱུ་རྩལ་ག་འདྲ་ཡིན་ན་ཚང་མ་ངོམ་ཆོག་གི་འདུག་ཟེར། དང་པོ་ཡ་2000་ལ་ཡ་གཅིག་འགྲོ་རེད། དེ་ནས་ཕྱི་མི་དང་པོ་གཉིས་པ་གསུམ་པ་ལ་དོ་ཁུར་རེ་ 2000་ཕེབས་མ་རེད། 2000་ཕེབས་མ། ཁྱིམ་མི་དང་པོ་གཉིས་པ་གསུམ་པ་དེ་ཚོ་ལ་རྒྱུ་དོ་ཁུར་གྱིས་ཟེར་བའི་གི་ང་ལ་སྐད་ཆ་ཚིག་གཅིག་མེད། མ་བྱེད་ཟེར་ལེ་གི་ཡང་ཁྱེད་རང་ལ་རྒྱབ་སྐྱོར་བྱེད་དེ་རེད། ང་དོ་ཁུར་མ་བྱེད་ཨ་ཟེར་ལེ་མེད། དེ་ཚོ་གི་མི་དེ་མ་སོང་ན་ཡག་བཙོག་ཆེ་འདྲ་བོ་ངས་གཞི་ནས་བརྟག་དཔྱད་བྱེད་དགོས་རེད། ངས་མི་ག་འདྲ་ཡིན་ཧ་གོ་ཡོད་མ་རེད། དོ་ཁུར་གྱིས་ཟེར་ལེ་རེ་བ་མེད། མ་བྱེད་ཁོ་ཚོ་སྡུག་པོ་རེད་ཟེར་ལེ་རེ་བ་མེད། དེ་དོ་ཁུར་གྱིས་ཟེར་མཁན་རང་རེད། རང་ལ་དོ་ཁུར་གྱིས་ཟེར་མཁན་ང་རེད། ང་རང་རྒྱུས་ཡོད་རེད་མེད། ཁོ་ཚོ་རྒྱུས་ཡོད་མ་རེད་བ། སྒོར་མོ་གཉིས་སོགས་རྒྱག་ཞིག་ངས་དོ་ཁུར་གྱིས་རྫོགས་མ་རེད། དེ་ཁོ་རང་ཚོ་ཁྱེད་རང་རྒྱབ་སྐྱོར་བྱེད་དར་བ། ཁྱེད་རང་གི་ཁོ་རང་དོ་ཆུ་མིག་དང་པོ་ཆུ་མིག་གཉིས་པ་མི་ཕྱི་རྒྱལ་མ་བཀའ་དྲིན་ཆེ་ཐུགས་རྗེ་ཆེ། ཁོ་ཚོ་ལ་རྒྱབ་སྐྱོར་ཞུ་དགོས་ཡ་དེ་ཁྱེད་རང་གི་ལས་འགན་རེད་འདུག་རེད། ང་གི་དོ་ཁུར་གྱིས་ཟེར་ཡ་དེ་ག་རེ་རེད་ཟེར་ན། དེ་ནི་དོ་ཁུར་ཞིབ་མོ་ག་ཚད་ཡོད་ན་མི་ཁོ་ལ་དོ་ཁུར་བཟོ་རོགས་གྱིས་དེ་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཟེར་གི་ངའི་སྐད་ཆ་དེ་ཡིན། ཡིན་ག་རེ་རེད་ཟེར་ན། ད་ང་ཚོ་བོད་རིགས་ཟེར་མཁན་དེ་ཁ་རྩམ་ནང་ལ་རྩམ་པ་ཟ་མཁན་ལག་མཁྲིས་མ་ཁུར་མཁན་མི་ཅིག་རེད། དེ་ཡིན་དུས་ཙམ་པ་ལ་ད་དེ་རིང་ཁ་ཚོང་སློབ་གྲྭ་འདྲ་ཡིན་ན་འདྲ། མི་ཆེ་བ་ཡིན་ན་འདྲ། ཆུང་བ་ཡིན་ན་འདྲ། སྐད་ཡིག་དེ་ཕར་ཉུང་རུ་དང་བེད་སྤྱོད་གཏོང་རྒྱུ་ཉུང་རུ་ཉུང་རུ། ཁྱེད་ཚོ་གཡོ་བ་ཡིན་རྫི་བསྡད་དང་འདྲ། ཞོག་ཤོག་རྫི་བསྡད་ལ་འདྲ། རྒྱ་སྐད་དེ་མང་རུ་མང་རུ། སློབ་གྲྭ་སུ་འགྲོ་དེ་ང་ཁ་སང་ལྷ་ས་བ་སློབ་གྲྭ་སུ་ས་ན་ང་དེ་འདུག་ཁྲོད་ཀྱི་ཕ་མ་ཐག་ཅིག་ཏིས་ཅིག་བསྡུར་དུ་མ་བསྡུར་རྒྱ་ཅིག་བསྡད་དགོས་ལེ། མ་མ་ཤང་འོ་ལ་མ་ཟེར་ག་ཅིག་དེ་ཕ་མ་དུ་སོ་གི་ཕ་རྒྱ་སྐད་རྐྱང་རྒྱ་རྒྱ་སྤུ་གུ་དུ་སོ་གི་ཚུ་རྒྱ་སྐད་རྒྱ། དེ་འདུག་ཁྲོད་སྐར་མ་5་ཅིག་ཐག་མ་སོ་ཁ་སང་ལམ་མང་པོ་ལེགས་འདུག་བ། ང་ཅིག་སློབ་གྲྭ་པ་མ་དེང་སང་དེ་འདྲ་ཅིག་སྐར་མ་5་ལངས་པས་ནི་ང་ལ་ད་སྤུ་གུ་སློབ་གྲྭ་མེད་དེ། ཡིན་ན་ཨ་ཡི་ད་རྒྱ་སྐད་རྐྱང་རྐྱང་ལངས་དེ་ནི་འགྲོ་གི་འདུག་བ། གཞས་པ་ཙལ་ཅིག་འགྲོ་དྲག་ལ་ཡོད་ཨ་སང་དེ་ང་དེ་དེ་ག་ཁྱོད་ག་ཐུག་མ་བྱུང་མ་སོང་། ད་དེ་དོ་རུང་གི་མང་ཉུང་ཅིག་དོ་རུང་མི་མང་པོ་ཅིག་གི་ད་འདི་དྲ་ལམ་ཁ་ལ་འདི་བོད་སྐད་དེ་ཡག་པོ་ཅིག་སློབ་ཡ་དེ་ཡོང་རོགས་བྱས་ན་ཡག་པོ་རེད་ཟེར་མི། སྤྱིར་བཏང་གི་ད་ལོ་ཁ་ཤས་སུ་དགོས་དེ་བོད་སྐད་ཟེར་མཁན་དེ་རྩ་བ་ནས་ལ་ཕ་རྒྱལ་ཕ་ན་པ་ཆོག་འགྲོ་ས་རེད་བསམ་གི་འདུག་ངས། ང་རང་གི་བསམ་ཚུལ། ལགས་སོ་ལགས་སོ། ལ་ཕ་རྒྱལ་ཕ་ན་ག་ན་ཡིན་མ་ད་མི་ཤེས་ཕ་ན་པ་ཆོག་འགྲོ་ས་རེད་བསམ། ཡ། ཁོང་རྣམ་པ་ཚོ་དེ་ནས་དྲི་བ་ཨ་མདོ་ཅིག་ལྟ་ན་འདི་ན་མང་པོ་ད་ལེ། དྲི་བ་དྲི་བསམ་གི་ཡོད་ཡ། ཁོང་ཡོད་ཡོད། ཁོང་ངོ་ཤེས་ད། ཁོང་ངོ་ཤེས་པ་ད། ཁོང་སྐད་ཆ་ཡིག་གསུང་གི་ཡག་པོ་གནང་རེད་ལེ། དྲི་བ་ཡོད་ལ། ཚང་མ་དྲིས་ཏེ་ཁོང་འདི་ན། དྲི་བ་དམིགས་བསལ་ཆེ་མི་ད། ཁོང་ལ་དམིགས་བསལ་ཅི་ཡོད། ཆེ་མིན་ན་ཅི་དྲི་བ་ཆུང་ཆུང་ཅིག་ཆུང་ཆུང་ཅིག་དྲི་ཟེར་ཡ་འདི་ད་ཚ་བའི་གི། འདི་ན་ཆ་ལ་ཡིན། ད་ཁྱེད་རང་འདུག་ག་རེད་ན་ང་གཉིས་རྩ་ལ་དེ་བརྙན་ཐུང་ཆ་ལ་ག་ས་ག་ལ་ང་སོང་ན་རང་ལྟས་སོ་ང་ལ་ད་རུང་དོགས་ཀྱི་མ་རེད་དེ། མ་རྩ་ཡག་མོ་གི་སྐྱེན་ས་མང་གི་མི་སྲིད་དེ། མི་སྡུག་པོ་འདྲ་མེད་ན་ཡག་ཡག་པ་ཡག་པ་ར། ལགས་སོ་ལགས་སོ་ལགས། དེ་ནས་ངས་ཁྱེད་དྲི་བ་ཅིག་དྲི་མ་ནི། ལགས་སོ་ལགས་སོ། ནི་མ་ཤེས་པ་དང་ངས་ཡག་པོ་རྒྱག་དེ་མ་ཤེས་ན་ང་ཐབས་ཤེས་མེད་རོ་བ། ལགས་སོ་ལགས་སོ་ལགས་སོ། དེ་ནས་ཁྱེད་ཀྱིས་བསམ་ན་ད་མི་ཚེའི་དོན་སྙིང་རྫོགས་རྒྱུ་དེ་གང་འདྲ་ཅིག་རེད་བསམ་གྱི་ཡོད། མི་ཚེའི་དོན་སྙིང་ཟེར་ན་ག་རེ་ཟེར། དེ་ངས་ཁྱོད་དྲི་ལེ་རེད། དེ་ངས་ཤེས་མ་རེད། དེ་ང་རིག་གནས་མེད་ཙང་ངས་ཤེས་མ་རེད། མི་ཚེ་དོན་སྙིང་ཟེར་ནས་ཁྱེད་ག་རེ་ག་རེ་མགོ་ལ་ངོས་འཛིན་དགོས་ཡོད་ན་གང་ཅི་ཧ་གོ། ལགས་སོ་ལགས་སོ་ལགས་སོ། དེ་ནས་ད་ཁྱོད་ཀྱི་མི་ཚེ་རྫོགས་རྒྱུ་འདི་གང་འདྲ་ཞིག་མཇུག་རྫོགས་ལ་ཆགས་ཀྱི་ཡོད། ད་ངའི་མི་ཚེ་འདི་ད་རེས་ང་བུ་ལི་སྐྱེས་པ་བུ་ལི་ཅིག་ཐོབ་དེ་ང་བསོད་བདེ་ཆེན་པོ་རེད། མི་སྐྱེ་གཟུགས་ཡག་པོ་ང་འདྲ་པོ་ཅིག་བུ་ལི་ཐོབ་འདི་འདྲ་ཡག་པོ་ཅིག་གི་ང་རང་གི་བསོད་ནམས་ཅིག་རེད། དེ་ཡིན་དུས་ཙམ་པ་ལ་ད་ང་རང་འདི་འདྲ་ཅིག་གི་ཕོ་ལི་ཐོབ་རྒྱུ་རེད། ད་ད་ཁྱེད་ཚོ་མ་སོང་ན་རང་ཚུགས་དེ་མ་ཤོར། གཞན་སེམས་དེ་མི་དཀྲུག་ད་རྒྱུ་གི་དོན་དག་ལ་སྤྲང་མོ་མ་ཤི་གཏོང་ཆེད་ང་གཏོང་ཆེད་དེ་ཡིན་མི་འདུག་ནས། ཟ་རྒྱུ་གན་གྱི་སྐྱ་པོ་ཅིག་གི་འཇམ་པོ་ཅིག་གི་མི་སེམས་སྲིད་མ་དགོས་པ་རྒྱུ་གི་ཁེ་སང་ཅིག་ཟ་ན་སྣ་སྤྲང་མོ་མི་འགང་བ་རྫུན་སྤྲང་མོ་མི་ལབ་པ་ཁྱེད་ཟ་ཐུབ་ན་བདེན་པ་བདེན་ཐོག་གི་ཚོང་ཅིག་རྒྱག་དེ་རྒྱག་མ་ཐུབ་ན་ད་མི་དེ་གི་ཁྱེད་ཡིས་ཟ་འགྲོ་ཞིག་ད་མི་དེ་གི་མ་ཡིས་ཟ་འགྲོ་ཞིག་ད་དེ་སོགས་ལ་གཏོང་མ་ཡིན་པ་རང་རང་སོ་སོ་གི་གཉོམ་ཆུང་གི་འཚོ་བ་ཅིག་སྐྱེལ་ལངས་དེ་ནས་ཁྱེད་མི་ཚེ་མཐའ་རྒྱུག་པ་ཅིག་འགྲོ་ཐུབ་རོགས་ཞིག་དེ་འགྲོ་ཨ་མི་ད་མ་རེད་མ་ད་ལྟ་ལོ་ཆུང་ཚེ་ད་སྐྱིད་པོ་དགའ་མོ་གི་ལས་ཀ་དེ་ག་ན་གི་ས་ས་ཕུགས་ག་འདྲ་ཅིག་ལ་བལྟས་ཀྱི་ན་ང་འདྲ་པོ་ཅིག་ལ་ལྟ་དགོས་ན། ལམ་ཨེ་ནས་འགྲོ་རྒྱུ་ན་ང་སུ་པོ་ཆགས་འགྲོ་ས་རེད། ལམ་ཨེ་ནས་འགྲོ་རྒྱུ་ན་ང་སུ་པོ་ཆགས་འགྲོ་ས་རེད། ངས་འགྲོ་ས་དེ་ཧ་གོ་འདུག་སྟེ། ད་ལམ་དེ་ཚོ་ནི་མི་འགྲོ་ནས་ང་རང་ནང་རྒྱན་པའི་ཨ་མ་ཀོན་པའི་ཚུན་ཆོད་ལམ་དེ་ནས་རང་འགྲོ་རྒྱུ། ཁ་ཟ་མ་ལྟོ་བ་རྒྱ་སེ་སྐྱེས་པ་རེ་རོ་ཡོད་ན་རྒྱ་ཆེན་པོ་གི་རྒྱུ་དང་ཆེ་ཆེན་མ་མོ་ཊ་རྫིག་པོ་དང་དེ་གའི་འདྲ་མི་འདྲ་གི་ས་ནང་ཁང་པ་རྫིག་པོ་དང་དེ་ཚོ་ས་ནང་མང་ཁོབ་ཀྱི་ད་གཉོམ་ཆུང་གི་སྐྱེས་པ་ཚེ་ཟད་འགྲོ་རོགས་ཤེས་ན་བསམ་ནས་ཕུ་གཉིས་དེ་ལ་གསོལ་བ་དེ་བཏབ་གི་ཡོད་དེ་ཡར་ལངས་དེ་ལ་གསོལ་བ་དེ་བཏབ་གི་དེ་འདྲ་ཅིག་རེ་ཡ་ཡོད་གི། ལགས་སོ་ལགས་སོ། དེ་ངས་དྲི་བ་ཅིག་དྲི་ཨ། ལགས་སོ་ལགས་སོ་ལགས་སོ། ཁྱེད་ཀྱི་བསམ་ཚུལ་དེ་ན་ལ་རང་ཚུགས་མི་ཤོར་གཞན་སེམས་མི་དཀྲུག་དེ་ནས་ཉམ་ཆུང་ཚད་ལྡན་བའི་མདོག་ནི། ད་མི་ཚེ་ནས་མཇུག་རྫོགས་སོང་ནི་ཡིན་ན་བསམ་དོན་འདྲ་བོ་འགྲུབ་བསྡད་ཡོད་གསུང་གི་འདུག་བ། ཨོ་དེ་འགྲོ་བསྡད་ཡོད། དེ་ནས་ངས་དྲི་བ་ཅིག་ལ་ད་ཁྱོད་རང་སྒེར་འདྲ་ཅིག་ཡིན་ན་ཟེར་དགོས་རེད་བ། རེད། ད་དེ་འདྲ་ཉམ་ཆུང་ཚད་ལྡན་བཟོ་རྒྱུ་དེ་ཚོ་དྲག་པོ་ཅིག་མེད་ན་ཅིག་མ་གཏོགས་ཚ་ཅིག་མ་ཆགས་ཚ་ཅིག་རེད་སོང་ན་ད་འགྲིག་འགྲིག་བསྡད་འདུག་བ། རེད་དེ་རེད། དེ་ནས་ཁྱོས་བསམ་བློ་གཏོང་པ་ཡིན་ན་ང་ཚོ་བོད་པ་ཐམས་ཅད་ལ་བོད་མི་ས་ཡ་དྲུག་ཡོད་རེད་ཟེར་གི་ཡོད་རེད་བ་ཡ། རེད་རེད། ད་དེ་ཚོ་ཚང་མ་དེ་མ་གཏོགས་ཚ་མ་ཆགས་ཚ་ཉམ་ཆུང་ཚད་ལྡན་པའི་མི་ཚེ་དེ་མཇུག་རྫོགས་སོང་པ་ཡིན་ན་ཁྱོས་བསམ་དོན་རྫས་ལས་འདྲ་དེ་འགྲུབ་ས་ཨེ་རེད། དེ་འདྲ་དེ་འགྲོ་གི་མ་རེད། ཡག་མི་སྐྱེ་གི་ཡ་ཡག་ལི་གི་རྒྱ་གར་ཡ་སྤྲུལ་མོ་ལ་ཁྱེད་ཚོ་མི་ སྤྲོ་མི་ལ་སྦྱིན་པ་གཏོང་རྒྱུ་ཡ་ལྷ་ལ་མཆོད་པ་ཕུལ་རྒྱུ་ལས་སོ་སོ་ལ་རྒྱག་ལས་བུ་དྲང་ལ་ཨ་འདྲ་པོ་གི་བུ་ཚ་རྒྱུ་རེད། འོ་དུ་བ་ལ་ཕུར་དུ་རྐུ་རྒྱག་རེད་ཇག་རྒྱག་རེད་ཁྲམ་པ་བཤད་རེད་འདོན་རྒྱུ་རེད་དེ་འདྲ་མང་པོ་ཡོང་སྲིད་པ་རེད། ད་དེ་ལ་ཏིས་ཏིས་ད་མི་སྲིད་ཉིན་དེ་ལ་མཛོ་ལྔ་སློང་བཞག་ལེ་རེད། དེ་ཚང་མ་ང་འདྲ་པོ་ཅིག་ཡོང་སྲིད་ན་ངས་ང་དགའ་པོ་ཨེ་ཡོད་ཟེར་ན་མེད། ཡག་མོ་གི་ཞེ་གི་བཞག་ན་ང་དགའ། དུ་བ་རེ་རེ་གཉིས་རེ་གི་ཞལ་འདྲི་བྱུང་བར་དེ་ཨ་ཁོ་ལ་ཁྱི་ཁ་བསམ་པ་དེ་ང་གི་ཟེར་པ་དགོངས་ཐོག་མི་སྲིད་ཚང་མ་ང་འདྲ་པོ་ཅིག་ཡིན་དགོས་ལེ་ན་དེ་ཉམ་ཆུང་འཚོ་བ་ཡག་མོ་རེད་ས་མ་རེད། དེ་ནས་རྒན་ངས་ཁྱེད་ལ་དྲི་བ་བྱས་ལ། རྒན་ཁྱོད་འདྲ་ཅིག་ཡིན་ན་ད་མ་གཏོགས་ཚ་མ་ཆགས་ཚ་ཅིག་ཉམ་ཆུང་དེ་རེད་སོང་ལེ་ཡིན་ན་འགྲིག་དེ་འདུག་བ། དེ་ནས་གཞན་དག་ཉམ་ཆུང་ཅིག་རེད་ལེ་ཡིན་ན་མི་འགྲིག་པའི་རྒྱུ་མཚན་ཟེར་ལེ་འདྲ་དེ་ག་ན་ཐོག་ནོ། དེ་མ་རེད་མོ་གི་བསམ་བློ་ཁུ་ཅོ་འདྲ་མ་རེད། ཆི་ཟེར་དགོས་རོ་མི་ཟིག་ཡིན་ཏེ་མཛོ་ལྔ་ནང་ཡིན་སློང་ཡག་ལེ་ནང་ཡིན་རེད། ང་ད་ཨ་དེ་ང་གི་ཡིན་བསམ་པ་མི་འགྲིག་ནི་འདི་ཙམ་ཞིག་ཡིན་བསམ་པ་དྲན་གི་འདུག་འདི་ཚོ་ཚང་དེ་ནི་ད་མི་ལ་ཕན་ཐོགས་མ་ཐོགས་ན་གནོད་མི་བྱེད་པའི་ལས་ཀ་ཅིག་ལས་སོང་ན་ང་རང་གི་བྱ་བ་འདི་ཡིན་བསམ་གི་འདུག་མི་ཟེར་ད་མི་ཡག་པ་དེ་ཚོ་གི་ཡག་འདྲ་ཅིག་ཡག་པོ་གི་ཡ་རབས་ཅིག་བསྟན་འོང་ནས་དེ་ལ་རྗེས་སུ་ཡི་རང་ཡོད་མི་རང་ང་ཕྲག་དོག་དང་ང་རྒྱལ་ཁོང་ཁྲོ་ཁོ་གི་འདི་འདྲ་ཅིག་མི་སྲིད་ལ་ཕན་ཐོགས་ཤིག་ད་ང་རང་གི་འདི་འདྲ་ཅིག་ཕན་ཐོགས་གི་བསམ་ད་དེ་སྔ་ལ་ང་རྒྱལ་ཡིན་རྒྱུ་ལས་རང་ལ་འཇོན་ཐང་ཅིག་མེད་དེ། ཡིན་ན་དོ་རུང་ལ་མ་འོངས་པ་ལ་དེ་ཁོ་ཚོ་ལ་འཇོན་ཐང་སྐྱེས་ན་ཨའོ་ང་རྒྱལ་ཡིན་ནི་ངས་དེ་ལ་ཕན་ཐོགས་གི་བསམ་ནི་རེད་ཡ་མེད། དེ་ལ་དགའ་བསུ་ཡི་རང་རྗེས་སུ་ཡི་རང་ཡག་པོ་ཡོད། ངོ་མ་དེ་ན་ངས་དྲི་བ་ཅིག་དྲི་བ་བྱེད། ལགས་སོ་ལགས་སོ་ལགས་སོ། ཁྱེད་ཀྱི་ད་སེང་ཡི་སྐད་ཆ་བཤད་རྒྱུ་གི་ནང་དོན་གཙོ་བོ་ཙེ་ཁྱེད་ག་རེ་གསུངས་སོང་ཟེར་ན། རང་ཚུགས་མ་ཤོར་གཞན་སེམས་མ་དཀྲུག་བཟོ་རྒྱུ་དེ་ཁོ་ད་རྩ་དོན་འདྲ་གཙོ་བོ་ཙེ་དེ་རེད་གསུང་གི་འདུག་བ། རེད་རེད་རེད། དེ་གསུང་གི་འདུག་བ་ཁྱེད་ཀྱི། རེད་རེད། ད་མི་ཡག་པོ་ཅིག་རེད་དགོས་ལེ་ན་གཙོ་བོ་འདྲ་དེ་ཁོ་རང་ཚུགས་མི་ཤོར་རྒྱུ་གཞན་སེམས་མི་དཀྲུག་རྒྱུ། རེད་རེད། ད་དེ་གཙོ་བོ་དམ་བཅའ་འདྲ་མཛད་ལེ་འདྲ་ཁོ་དེ་རེད་གསུང་གི་འདུག་བ། རེད། དེ་ནས་ངས་ཁྱེད་ལ་དྲི་བ་ཅིག་ལ་རང་ཚུགས་མི་ཤོར་གཞན་སེམས་མི་དཀྲུག་བཟོ་རྒྱུ་དེ་གང་འདྲ་ཅིག་ལ་ཟེར་གི་ཡོད་རེད། ད་རུང་གསལ་བཤད་ཞུ་དགོས་ཡ་ཅིག་ལ་ག་རེ་ཟེར་ན། རང་གི་ཆེད་དུ་གི་དེ་ཁོ་གཞན་སེམས་དེ་དཀྲུག་མ་བསམ་ནས་ཡིན་ན་ཡང་། ཡང་ན་སྐད་ཆ་ཁ་ཤས་ཀྱིས། ཡང་ན་རྣམ་འགྱུར་ཁ་ཤས་ཀྱིས་མི་དེ་ཁོ་གཞན་སེམས་འཕྲོག་ཤོར་སོང་བ་འདྲ་བོ་ད་དེ་འདྲ་མང་པོ་འདུག་བ། དེ་ནི་ཁྱེད་ཀྱིས་ད་རང་ཚུགས་མི་ཤོར་གཞན་སེམས་མི་དཀྲུག་ཟེར་ཡ་དེ་ད་འདི་འདྲ་ཅིག་རེད་ད་ཟེར་ཡ་འདྲ་བོ་ཅིག་ཁྱེད་མཚན་གཞི་འདྲ་ཅིག་སྐད་ཞུ་ད། ད་དེ་ད་མི་དང་མི་བར་ལ་ཐུག་འོང་དུས་ཙམ་མ་ཟད་ཧ་གོ་མ་རེད། མི་དང་མི་བར་ལ་ཐུག་འོང་ང་གཉིས་འདྲ་པོ་ཅིག་དོ་གོ་སྐད་ཆ་འདྲ་བཤད་འོང་ལ་དཀའ་ས་རེད། ད་ཁྱོད་ང་ལ་ཚིག་གནས་པོ་དེ་འདྲ་ཅིག་བརྫིས་འོང་ག་ཤེས་ན་ངས་གི་ལམ་སང་ང་ལོང་བུ་བཟུང་འདྲ་ང་ཆེ་བའི་ཡི་ག་ཤེས་ན་དེ་ལ་རང་གི་བཟོད་པ་འདི་ཙམ་ཞིག་སྒོམ་མ་ཐུབ་ན་དེ་ལ་ད་རང་ཚུགས་ད་མི་ཐུབ་འདི་རེད། རང་གི་ཚུགས་ད་མི་ཐུབ་འདི་རེད། རང་ཚུགས་ཟེར་ཉིན་དེ་ཆི་འདྲ་ཅིག་བཟུང་དགོས་གི་རེད་ཟེར་ན། དེ་ངོ་མ་ཅིག་གི་ཁྱོད་ཀྱི་རྒྱུ་འདི་ང་ཁོ་ཤི་ཟེར་ན། ཟེར་ན་འོ་དེ་རེད་སོང་གི་རྒྱལ་ཁབ་ཁྲིམས་ཡོད་རེད། དེ་ཡིན་ན་ད་དེ་སྤྲད་དགོས་ན་སྤྲད་ཐུབ་ཀྱི་མ་རེད། དེ་རིགས་སྐད་ཆ་དེ་ལན་རྒྱག་དགོས་ཟེར་ན་ལན་མི་རྒྱག་ལོ་མ་རེད། ཏིས་ཏིས་གྲོང་པ་ཁྱིམ་མཚེས་ཡིན་ན་འདྲ། དགའ་ས་ཡག་རྒྱུ་ཡིན་ན་འདྲ། ག་རེ་གི་སྐད་ཆ་གི་ཐོག་ལ་ཏིས་དེ་ག་ཁོ་ཚོ་གི་ཐི་ཡ་དེ་ང་ཚོ་རྩ་ལ་ཕོག་ཡོང་གི་འདུག་ཟེར་བསྡད་པ་ལ་སོགས་པ་འདྲ། ཁོ་ཚོ་གི་སེམས་ཅན་དེ་ང་ཚོ་ནང་ལ་འཛུལ་ཡོང་གི་ལ་སོགས་པ་དེ་ཚོ་ཏིས་ཏིས་རྩ་ལ་བསམ་མནོ་རྒྱ་ཆེ་ས་དང་ཁོག་པ་རྒྱ་ཆེ་ས་དང་ད་ཚོ་བསམ་མནོ་ཡག་པོ་ཅིག་གཏོང་ནས་རང་གི་ཀུན་སྤྱོད་དེ་ཡག་པོ་བྱས་རང་ཕངས་ས་དེ་མི་ཁེ་ས་དེ་བྱས་ན། དེ་ངས་དེ་རེད་བསམ་གི་ཡོད། ལགས་སོ། ང་རང་གི་སེམས་ནས། ཇུས་སྐོར་ཇུས་སྐོར་ཇུས་སྐོར། དཔེ་ཡག་པོ་གསུངས་སོང་ཨ། ཁོང་གིས་དེ་དཔེ་ཡག་པོ་གསུངས་སོང་། ངས་འདི་དེ་འདྲ་ཅིག་དེ་ནས་ད་རུང་ངས་འདི་ཅིག་ཡིན་ད་གིན། དེ་ཁྱི་ཁེ་རེ་ལ་མི་འདི་ཐད་གཏོང་ནང་གི་གྲོགས་པོ་ཐམས་ཅད་ཀ་བསམ་བློ་གཏོང་ལེ་རེད་བ། དྲི་བ་བཀའ་དྲིན་ཆེ། བཀའ་དྲིན་ཆེ། དེ་འདྲ་བཟོ་གཏོང་དགོས་འདུག་བ། དེ་མ་གཏོགས་ངས་ཁྱོད་ཁེ་རེ་ལ་ཁྱོད་ནང་དེ་འདྲ་བསམ་བློ་གཏོང་ཡོད་མ་ རེད། རེད། ཁྱེད་རྣམ་པ་ཚོ་བསམ་ཚུལ་ཡོད་ན་ཕྱི་ལོགས་ནས་གསན་གཟིགས་གནང་མཁན་ཚང་མ་དེ་སྐྱེལ་དུ་ཡོད་པོ་དམར་པོ་འདུག་བ། དེ་གཅིག་སླེབས་ནས་ཡང་ནང་ལོགས་གཅིག་ཕེབས་དང་ཚང་མ་ལོ་ཇུས་སྐོར་སླེབས་མི་ཉིན་ཁྱེད་ལ་ག་རེ་ཟེར་གི་ཡོད་ཟེར་ན། ངས་ཀྱི་ད་ལྟ་ཨེ་རིག་གི་རང་ཚུགས་མ་ཤོར་ཟེར་ཡོང་དུས་དེ་ན་རང་ཚུགས་ཟེར་ཅིག་ཡོད་དགོས་འདུག་བ། རང་ཚུགས་ཟེར་ཅིག་འདུག་བ། ད་རང་ཚུགས་ཟེར་ཡ་དེ་ང་ཚོ་གི་ཧ་གོ་དགོས་རྒྱུ་དེ་གལ་ཆེན་པོ་རེད་བསམ་གི་ཡོད། རང་ཚུགས་ཟེར་ཡ་དེ། རེད་རེད་རེད། ད་ཡ་རང་ཚུགས་ཟེར་ཡ་དེ་ང་ཚོ་བོད་པ་ལྟ་བུ་ཞིག་ཆ་བཞག་ལ་ཡིན་ན་ལས་རྒྱུ་འབྲས་སྲུང་རྒྱུ་རེད་པ། མི་ཚད་ལྡན་བཟོ་རྒྱུ། སྐད་ཆ་དྲང་པོ་བཤད་རྒྱུ། ལས་ཀ་བཙོག་པ་རྐུ་རྫུན་དེ་ཚོ་ཐམས་ཅད་མི་བཟོ་རྒྱུ། དེ་འདྲ་འདྲ་བོ་ཅིག་ལ་རང་ཚུགས་ཟེར་གི་ཡོད་རེད་པས། ཡང་ན་གྲྭ་པ་འདྲ་ཅིག་ཡིན་ན་སྡོམ་པ་འདྲ་ཅིག་སྲུང་འདུག་རྒྱུ་དེ་ལ་རང་ཚུགས་འདྲ་ཟེར་གི་ཡོད་རེད་པས། ཡང་ན་རང་ཚུགས་ཟེར་ཡ་དེ་ཡང་སྙིང་ག་རེ་ལ་ལབ་གི་ཡོད་རེད། རེད་པ། རེད་རེད་རེད། མ་ཤོར་ཟེར་དེ་མི་ཤོར་འདུག་རྒྱུ་དེ་ག་རེ་ཤོར་ཉན་གི་མ་རེད། ང་རང་ཚོ། རེད་རེད་རེད་རེད། ང་ཚོ་སྐད་ཆ་དེ་བཤད་ཡོང་དུས་སྙན་པོ་འདྲ་ཅིག་ཡོད་རེད། རང་ཚུགས་མ་ཤོར་གཞན་སེམས་མ་དཀྲུག་ད་ཁ་ཤས་ཅིག་འཇིགས་མེད་ཕུན་ཚོགས་གསུངས་རེད་ཟེར། ཁ་ཤས་ཅིག་གིས་པཎ་ཆེན་གྱིས་གསུངས་རེད་ཟེར། དེ་ཁྱེད་རྩོད་པ་འདྲ་རྒྱག་གི་འདུག་བ། དེ་གང་ལྟར་སུས་གསུང་གི་ཡོད་ལ་ཡིན་ན་དེ་སྐད་ཆ་དེ་སྙན་པོ་ཞིག་འདུག་བ། རེད་རེད་རེད་རེད། དེ་སྙན་པ་ཙམ་གྱིས་ཕན་གི་ཡོད་ལ་མ་རེད། ད་རང་ཚུགས་ཟེར་དེ་ག་རེ་རེད་ཟེར། ང་རང་ཚོས་དང་པོ་རང་ཚུགས་ཟེར་དེ་ཚུར་ཁུར་ཤོག་ཟེར། དེ་ནས་ང་ཚོ་དེ་ཤོར་དང་མི་ཤོར་དེ་ད་གཟོད་ལབ་ཟེར་བ། མི་མང་ཆེ་བ་ཅིག་གིས་རང་ཚུགས་མ་ཤོར་གཞན་སེམས་མ་དཀྲུག་རེད། དེ་ཡིན་ན་ཡང་རང་ཚུགས་ཟེར་དེ་ཧ་གོ་གི་འདུག་བ། དེ་འདྲ་རེད། དེ་འདྲ་རེད། དེ་ཡོད་དེ་ན་ལ་ང་ཚོ་གི་ཐད་གཏོང་ནང་ཡོང་མཁན་གྱི་གྲོགས་པོ་ཡིན་ན་འདྲ་རོ། རྒན་ཁྱེད་ཡིན་ན་འདྲ་རོ། རེད་བ། རེད་རེད། རང་ཚུགས་ཟེར་ཡ་དེ་ཡང་སྙིང་ག་རེ་ལ་མཛུབ་མོ་བཙུགས་དགོས་ཀྱི་རེད། རང་ཚུགས་ཟེར་ཡ་དེ། ད་རང་ཚུགས་ཟེར་བ་དེ་ད་ངས་སྤྲང་མོ་མ་ཡ་རྒྱ་ཡི་གེ་དེ་འདྲ་དེ་ཤེས་ལ་མེད་དེ། རང་གི་ཚུགས་ཟིན་དགོས་ཡ་དེ་ག་རེ་རེད་ཟེར་ན། དེ་རིང་ལས་ཀ་ག་འདྲས་ཀྱི་ལས་ན་རེས་ཀ་ག་འདྲས་ཀྱི་ལས་ན། ད་ང་རང་ནོར་མེད་ཨ། ཁོ་ང་ཚུར་མགོ་སྐོར་ཞིག་མི་སྲིད། ངས་ཕར་མགོ་སྐོར་མེད་ཨ་བསམ། རང་རང་སོ་སོ་གི་དྲང་བདེན་གྱི་སྟེང་ན་འགྲོ་རྒྱུ་དེ་གལ་ཆེན་པོ། དེ་ནི་ཆི་བཟོ་དགོས་རེད། ད་མི་ལ་ཕར་སེམས་དཀྲུག་རྒྱུ་དང་ཡར་མར་སྐད་ཆ་གི་ཐོག་ལ་ཡིན་ན་དཀྲུག་ཤིང་བཞག་རྒྱུ་དང་ཡར་མར་གྲུབ་མཐའ་གི་ཕྱོགས་ལ་ཡིན་ན་ཅི་ཅི་མ་མ་ཟེར་རྒྱུ། རང་ག་འདྲ་ཅིག་གྲུབ་མཐའ་བསྟེན་གི་ཡོད་ན་འདྲ་ཡག་གི་ཡོད་ཤེས་སུ་ཡག་ཤོས་དེ་ཚོ་ང་ཚོ་ཤེས་མ་རེད། ང་ཚོ་ཟེར་མཁན་དེ་མགོ་ནག་ནག་འདི་ཚོ་རེད། བླ་མ་ཁྲི་ཁ་ལ་བསྡད་བསྡད་མཁན་དེ་ཚོ་གི་རེད་མ། ང་ཚོ་ཧ་གོ་མ་རེད། དེ་གཅིག་གི་གཅིག་ལ་མི་ལ་ཕར་སྐྱེ་ཡི་རེད་ཟེར་དེ་དང་མ་མ་རེད། དེ་ལ་ཁ་ཤས་ཀྱི་མཐེ་མེད་སློང་ཡ། ཁ་ཤས་ཀྱི་དྲ་ཐང་རྒྱག་ཡ། འདི་ཚོ་ཚང་མ་དེ་མི་མི་ཤེས་པ་དང་མ་རིག་པ་དང་ཚོད་རང་གི་ཚོད་ཟིན་མ་ཤེས་པ། ངས་རང་ཚོད་ཤོར་ཟེར་མཁན་དེ་དེ་འདྲའི་ཅིག་ལ་ངོས་འཛིན་གི་ཡོད། དེ་ཚོ་ལ་ད་ཨ་ཡི་ཨ་ཡི་ད་ཆི་དགོས་རེད། ད་ཁ་རོག་རེད་བསམ་བསམ་འདྲ། ད་ཁ་རོག་རེད་ཨ་བསམ་བསམ། དེ་ཁྱི་ད་དེ་རང་རང་གི་ས་ནང་ཅིག་བཀོག་དགོས་རེད། རང་རང་གི་གདེང་ཚོད་ཅིག་བཅའ་དགོས་རེད་མ། ཆི་ཟེར་ཡ་དེ་མི་ལ་ཕར་སྤྲད་བཞག་རྒྱུ་ཅིག་དང་ངང་བཞག་རྒྱུ་ཅིག་མ་རེད་ཨ། རང་རང་གི་རྩ་བའི་བླ་མ་ག་འདྲའི་ཅིག་ལ་དད་པ་བཞག་དགོས་ཀྱི་ཡོད་ན་དེ་འདྲའི་ཅིག་ལ་རང་གི་ཕར་དད་པ་བཞག་འཇང་ཏན་ཏན་འཇལ་མ་ག་དེ་ད་ཅིག་འདེམས་པ་ཅིག་འདེམས་དགོས་ཡོད་ན་རང་རང་སྐད་ཆུང་ས་རང་རང་གོ་ས་ཅིག་དེ་ང་དེ་འདྲ་ཅིག་དགའ་པོ་ཡོད། ད་དེ་ངས་རང་ཚོད་ཟེར་ཡ་དེ་ང་རང་ཚོ་ག་རེ་བསམ་བློ་གཏོང་དགོས་ཀྱི་འདུག་ཟེར་ཡ་དེ་གནད་འགག་ཆེན་པོ་ཅིག་རེད་འདུག་བསམ་གྱི་འདུག་ལགས་སོ། དེ་ད་ན་བཞག་ཅིག་ལགས་སོ། གཉིས་པ་དེ་ངས་ཁྱེད་ལ་གཞན་སེམས་མ་དཀྲུག་ཟེར་ཡ་དེ། གཞན་སེམས་མ་དཀྲུག་ཟེར་དེ་གཞན་དེ། དཔེ་ཅིག་བཞག་པ་ཡིན་ན། ད་མི་ཚང་མ་ལ་སྦྱར་རྒྱུ་རེད་ཚོ། ཡང་ན་རང་གི་ཉེ་འཁོར་གྱི་གྲོགས་པོ་འདྲ་གྲོགས་མོ་འདྲ་གཉེན་ཉེ་འདྲ་དེ་ཚོ་ཐམས་ཅད་སེམས་དེ་དཀྲུག་མ་ཤོག་ཟེར་གྱི་ཡོད་རེད་ཚོ། དེ་གཞན་དེ་གོ་བ་གང་འདྲ་ལེན་དགོས་རེད། ད་གཞན་སེམས་མ་དཀྲུག་ཟེར་ཡོང་དུས་དེ་ན་ལ་ཚང་མ་ལ་དེ་གོ་དགོས་ཀྱི་ཡོད་པ་ཡིན་ན། ད་ཚང་མ་ལ་མཐུན་བསྡད་ཀྱི་ལས་ཀ་ཅིག་འཇིག་རྟེན་འདི་ནས་ག་འདྲ་ལས་དགོས་རེད། སྟོན་པ་ཤཱཀྱ་ཐུབ་པ་གི་བདེན་ཅན་ཐོས་ན་སྲིན་བུ་ངག་ཀྱང་མྱོང་། མི་བདེན་དོན་དང་འགལ་ན་རྒྱལ་པོའི་བཀའ་ཡང་ཞོག་ཟེར་དེ་སུ་རེད་གོ་ཅིག་ཅིག་ལབ་ཡོད་རེད་བ། དེ་འདྲ་ཅིག་དེ་སུ་རེད་གོ་དེ་ལབ་མཁན་དེ། དེ་ངས་མི་ཤེས། ལབ་ཡོད་རེད་བ། བདེན་ཅན་ཐོས་ན་སྲིན་བུ་ངག་ཀྱང་མྱོང་། མི་བདེན་དོན་དང་འགལ་ན་རྒྱལ་པོའི་བཀའ་ཡང་ཞོག་ཟེར་གྱི་ཡོད་རེད་བ། ཨོ་རེད། ཞང་སྟོན་བསྟན་པ་རྒྱ་མཚོ་མ་ནི་ཞང་སྟོན་བསྟན་པ་རྒྱ་མཚོ་རེད་བ། ཨོ་དེ་དེ་འདྲ་ཅིག་གསུངས་ཡོད་རེད་བ། བདེན་ཅན་ཐོས་ན་སྲིན་བུ་ངག་ཀྱང་མྱོང་ཟེར། མི་བདེན་དོན་དང་འགལ་ན་རྒྱལ་པོའི་བཀའ་ཡང་ཞོག་ཟེར། རེད་རེད། ད་ཡང་ང་ཚོ་གི་སོ་བྱས་ནས་རང་ཚོད་མ་ཤོར་གཞན་སེམས་མ་དཀྲུག་ཟེར། ད་གཞན་སེམས་མི་དཀྲུག་ཟེར་ཡོང་དུས་དེ་ན་ལ། ད་ཁྱོད་རང་གི་ལས་ཀ་ཆ་དང་ཅི་འདྲ་ཅིག་ལས་ལས་ཡིན་ན་གཞན་ཆ་ཚང་དེ་གཞན་སེམས་མི་དཀྲུག་ལས་ཅིག་གི་ཚང་མ་མཐུན་བསྡད་པ་ཅིག་ལས་ཀ་ག་རེ་ལས་ཡང་འདུག་དེ་ཟེར་ཡ་ཡོད་མ་རེད། ད་གཞན་སེམས་མི་དཀྲུག་པ་ཟེར་མཁན་དེ་རང་གལ་ཆེན་པོ་རེད་དོ་རེད། རང་གི་སེམས་དེ་ནང་ལ་ད་ང་རང་ཅག་ཉི་མ་དེ་རིང་ལྷ་བླ་མ་ཅི་འདྲ་ཅིག་ལ་ཚིག་བཙུགས་དགོས་ན་ང་ནོར་མེད་ཤེས་བསམ་ས་གི་ལས་ཀ་ང་རང་ལ་དེ་རིང་ང་གི་རྫུན་ལབ་གཏོང་ན་ཁ་ཚོ་ངས་རྫུན་ཅིག་རྫུན་གཏོང་ལས་ད་རྫུན་མིན་མདོག་མདོག་འགྲོ་ཨ་བསམ་ས་དེ་སྤོབས་པ་ཆེན་པོ་མེད། རྫུན་ཅིག་རྫུན་ཡོད་ན། ངའི་མགོ་ཅིག་གཡོག་ཡོད་ན། ངའི་དེ་མགོ་ཅིག་གཡོག་དེ་ཤེས་སང་དེ་རིང་མགོ་གཡོག་ཡོད་ན་སང་ཉིན་རང་རང་སེམས་དེ་ལ་བརྟག་དཔྱད་ལྟ། གང་ལྟར་རང་གཞན་སེམས་མ་དཀྲུག་ཟེར་ཡ་དེ་དཀྲུག་མི་དཀྲུག་དེ་རང་ཐུག་འདུག་རང་གི་སེམས་དེ་རང་གི་དགེ་མི་ངེས་སོ་གྲོགས་པོ་ཉེ་ས་ངེས་སོ་ངས་ཁོ་ལ་མི་ལོག་ཁྱེད་རྫུན་མ་དེ་ཤེས། ཁོ་ཚོ་ངེད་ཚོ་ངེད་ལ་ཡ་དེ་འདྲའི་སོང་ཁྱེད་ནག་ཅེ་ཁྱོད་ལ་ཡ་དེ་འདྲའི་ཁོ་ནག་དེ་མ་རྫུན་དེ་འདྲའི་གི་དེ་མགོ་མ་མི་ཡོང་མི་ཚོ་གི་རང་མ་ཉེས་ཀྱི་ས་ནང་བསྐོར་ནས་ང་ནོར་མེད་ཤེས། ང་རང་གི་ཚེ་གཅིག་ལས་རྒྱུ་འབྲས་དང་འགལ་བ་གི་ལས་ཀ་བྱེད་མེད་ཤེས་བསམ་ས་ཡོད་ན་དེ་རང་གི་སེམས་དེ་འདོན་འོང་དུས་ནག་ཉེས་མི་ལྡན་ན་ནག་ཉེས་ཡོད་མ་རེད། གཞན་སེམས་དཀྲུག་ཡི་དང་འགལ་བ་ཡོད་མ་རེད། དེ་ནི་འགལ་བ་ཡོད་མ་རེད། དེ་རེད་བ་ལ། དེ་སྐོར་དེ་ནི་ངས་ཁྱེད་མཐའ་གཅིག་ཏུ་ནོར་འདུག་ཟེར་ལེ་མིན་ཡང་དེ་ངས་དོགས་པ་ཅན་འདུག་ལགས་སོ། ཁྱེད་ཀྱི་སེམས་ཡོང་དུས་དེ་ན་ལ་ང་རང་གི་ནོར་མིན་བསམ་ན་དེ་ནོར་ཡོད་མ་རེད་འདྲ་བོ་ཅིག་དེ་འདྲ་ལབ་ཡོང་གི་འདུག་བ། དེ་ཚང་མ་གི་དེ་བསམ་གི་ཡོད་རེད། ད་ང་རང་གི་ད་ལས་རྒྱག་རྒྱུ་དེ་འདྲ་དེ་ཡོད་ཚང་མ་དེ་བསམ་གི་ཡོད་རེད་བ་ལ། དེ་ནི་ཚང་མ་དེ་རང་སེམས་མི་དཀྲུག་པ་ཆགས་འགྲོ་གི་འདུག་མ་རེད་བ། དེ་སྤྱིར་བཏང་ང་ཚོ་ད་སྤུ་གུ་ལོ་ཆུང་ཆུང་མ་རེད་བ། ཧ་གོ་གི་རེད། ག་རེ་རེད་ཟེར་ན་དང་པོ་ད་དེ་འདྲ་གཉིས་མེད་ན་དེ་ཧ་གོ་གི་ གོ་འགྲོ་རེད་གོ་འགྲོ་རེད། དེ་འདྲ་གཉིས་མེད་ན་དེ་འདྲ་གཉིས་མེད་ན་ཁ་མཆུ་མེད་ཟེར་རེད། བདེན་པ་འདྲ་འདྲ་གཉིས་དོན་ཡོང་རེད། ཁ་མཆུ་ཐུག་གི་རེད། ཁོ་གཉིས་ཁ་མཆུ་ཐུག་ཁྱོད་ཀྱི་བདེན་པ་གཅིག་ཡོང་རེད། ང་བདེན་པ་གཅིག་ཡོང་རེད། དེ་འདྲ་གཉིས་མེད་ན་ཁ་མཆུ་ཐུག་རྒྱུ་མེད་ཟེར་བ་རེད། ཨོ་དེ་བདེན་པ་འདྲ་འདྲ་གཉིས་ཁྱོད་རང་གི་ས་ཡ་ཁྱེད་རང་ལ་ཡ་ཡིན་བསམ། ང་རང་གི་ས་ཡ་དེ་ང་ལ་ཡ་ཡིན་བསམ། ད་སྤྱིར་བཏང་དེ་རིང་ང་གཉིས་ཀྱི་དོན་ན་ཁ་རྩོད་བྱེད་འོང་དེ་ཁྱོད་ཀྱི་ཨོ་ཤུགས་ཀྱིས་དེ་ཁྱི་བཤད་འོང་རེད། ངས་ཨོ་ཤུགས་དེ་ཁྱི་བཤད་འོང་རེད། ཁས་ལེན་གི་མ་རེད། ངས་ལ་ཡ་དེ་རེད་ཁྱི་ལ་ཡ་དེ་རེད་ཟེར་ཆོག་འགྲོ་གི་རེད། དགོང་དག་ཕར་སོང་གི་ཕུ་ཉལ་གྱི་ས་ནོར་གྱི་ཁོ་ཡོང་ཏག་ཏག་ཁོ་ཡོང་གི་རེད། རང་ནོར་འདུག་གི་ད་མི་ནོར་འདུག་ཨོ་རང་གི་མ་ཤེས་པ་རེད་ད་ན། ཨོ་དེ་ཁོ་དེ་ངས་ད་སི་མ་དེ་ལ་དེ་འདྲས་བཤད་ཡ་ལས་ག་རེ་ལབ་ཡིན་དེ་ང་རང་ཧ་གོ་མ་སོང་དེ་དེ་ཁོ་ར་དེ་འདྲས་རེད་ཟེར། རྒན་ལགས་དེ་ག་ས་ག་ལ་རིམ་པ་རིམ་པ་ཡ་དྲི་ས་ཡོད་རེད་བ། དེ་ཚོ་ལ་དྲི་ཡོང་དུས་ད་ཏག་ཏག་ཁོ་ར་ཧ་གོ་ཡོང་གི་རེད། ད་གིན་ངས་ཁོ་མགོ་ཡོང་ཟེར་ས་ས་ད་ དེ་ལ་ཆི་ཟེར་དགོས་ཀྱི་གདའོ། ངའི་གི་བོད་ལ་གཏམ་དཔེ་ཡོད་རེད་བ། རང་སྐྱོན་རི་བོ་ཙམ་ཞིག་ཁོག་ཏུ་སྦས། གཞན་སྐྱོན་ཏིལ་འབྲུ་ཙམ་ཡང་ཁ་ནས་རྒྱུག་ཟེར་གྱི་ཡོད་རེད་བ། དེ་ངས་ད་ལྟ་ལབ་མ་སོང་བས། ཁོག་ཏུ་སྦས་ཚར་ནི་དེ་རེད་མ་རེད། ད་ཁོག་ཏུ་རང་རང་ཁོག་འདི་ལ་ལྟ་ཅི་དགོས་རེད་ཚོ་ལ། ཁོག་ལྟ་ཅི་དགོས་རེད་མ། ཁོག་ནང་ལ་སྦས་ཚར་ནི་ད་དེ་ཆེ་འདྲི་སྦས་པའི་རེད་བ། ང་གི་འདྲི་མིན་ཚོ་ན་ཡོད་བཞག་ན་ཆོག་རེད། ང་གི་འདྲི་ལེ་མེད་ཚོ་ཁྱེད་ཡིད་དུ་བྱས་ན་ཆོག་རེད། དེ་མི་ཁྱེད་ཚོ་མཁས་པ་བརྒྱ་ལ་མི་སྐྲག་གླེན་པ་གཅིག་ལ་སྐྲག་ཟེར་བའི་དཔེ་དང་དེ་ཁོ་ཁོག་ན་སྦས་ཚར་ནི་དེ་ཚར་ཚར་རེད། དེ་དཀྲུག་ཚར་རེད། ལགས་སོ་ལགས་སོ། དེ་ནས་ངས་ཁྱེད་ད་རུང་དྲི་ཨ། ལགས་སོ། ཁྱེད་ལ་ག་འདྲ་དྲི་གི་འདུག་ཟེར་ན། དེ་ནས་གཞན་སེམས་མ་དཀྲུག་ཟེར་ཡོང་ལེ་རེད་བ་ལ། གཞན་སེམས་དེ་ཆེ་དེ་གི་ངོ་མ་དེ་ལ་གནོད་ཅི་ཨ། དེ་ད་ཁོ་འཚོ་བ་གི་སྟེང་ནས་ཡིན་ན་འདྲ་རོ། ད་ཁོ་དེ་ལ་ཤུགས་རྐྱེན་ཅིག་སྤྲད་ཨ། དེ་ལ་གནོད་ཅིག་བསྐྱལ་ཨ་བསམ་དེ་ལ་ཡིན་ན་དེ་གཞན་སེམས་དཀྲུག་འགྲོ་གི་འདུག་བ། རེད་དེ་རང་ལ་དེ་འདྲའི་ཀུན་སློང་ཅིག་མེད་ན་ཡང་། ད་ག་ཙམ་གྱིས་ཁོ་གཞན་སེམས་འཁྲུག་ཤོར་སོང་ལ་ཡིན་ན། དེ་གཞན་སེམས་འཁྲུག་ས་གི་གྲས་ལ་བརྩི་ལེ་རེད་ཚོ་བརྩི་ལེ་མ་རེད། དེ་ཁ་རོག་རྫོགས་ནར་མི་གཞན་སེམས་ཟེར་ནི་གཞན་སེམས་མི་ཕ་ནོ་དེ་ལ་གཞན་སེམས་རང་སུ་ན་སེ་ང་ཟེར་ནི་དེ་ཁྱེད་ཡི་གེ་ཀ་ཁ་ག་ང་ཟེར་ནི་དེ་ངོ་མ་ཤེས་ནི་ང་དེ་སྣེ་མ་རེད་བ། མང་ཆེ་བ་ཅིག་གི་དང་པོ་བསམ་བློ་གཏོང་དེ་ནི་ང་ང་ང་ནོར་མེད་བསམ་གྱི་རང་གཞན་སེམས་དཀྲུག་བཞག་གི་ཡོད་རེད་མི་ཟེར། རང་དངོས་གནས་ཀྱི་རང་གི་གཞན་སེམས་དཀྲུག་མེད་བསམ་ས་ག་ན་ཐོག་ནས་ཁྱེད་རང་ག་གི་མ་མི་གཞན་ལ་རྩ་ནོར་དུ་ཁོ་པོ་ནང་འབུད་མི་བཞག་གི་ང་ལྟོ་གློ་བ་འདི་སྙིང་པ་དེ་ལྟོ་བཞག་ན་ང་ནོར་མེད་བསམ་ས་ཡོད་ན་100%ནོར་མ་རེད། དེ་རང་སེམས་དཀྲུག་མ་རེད། ལགས་སོ་ལགས་སོ་ལགས། ད་རང་རང་བརྟག་དཔྱད་མ་བྱས་པ་ཅིག་ངས་དེ་ལས་དེ་ཡིན་ཟེར་དེ་བཤད་ན་ང་ང་ང་ཟེར་ནི་རྩ་ཆེན་པོ་རེད་བ། ང་ཟེར་ནི་དེ་གོང་ཆེན་པོ་རེད་བ། ད་དེ་རེད་བ། དེ་ད་ག་ཙམ་གྱིས་མཚམས་འཇོག་རེད་བ། དེ་མཚམས་ངས་ཀྱི་དེ་ཁོ་རྩལ་འཕྲུལ་འདོན་སྐད་ཆ་ཅིག་དྲི་དུས་དེ་ན་ལ་ག་འདྲ་དྲི་ལེ་རེད་ཟེར་ན། ད་ལྟ་ཨེ་རིག་གི་གཞན་སེམས་མ་དཀྲུག་ཟེར་ཡ་དེ། ང་གི་རྒྱུན་ལྡན་གྱི་འཚོ་བའི་ཁྲོད་ནས་མི་ཐམས་ཅད་ཀྱི་གཞན་སེམས་འཁྲུག་འདོད་ཤོར་ཡ་དང་དཀྲུག་འདོད་དགོས་ཡ་གི་ཡང་སྙིང་དེ་ག་ན་ལ་ཐུག་ཡོད་རེད་ཟེར་ན། སོ་སོ་གི་དོན་དུ་ཐུག་གི་ཡོད་རེད་བ། སོ་སོ་གི་དོན་དུ། ད་དེ་རྒྱུ་དེ་ཐུག་གི་རྒྱུ་ཟེར་ཉིན་དེ་རྒྱུ་ཟེར་ཉིན་དེ་རྩ་ཆེན་པོ་རེད་བ། རང་རང་ དེ་དེ་དག་ང་ཉག་ལ་ཡོད་ཀོ་ཁོ་ཉག་ལ་ཡོད་ཀོ་བསམ་ནས་གནའ་སྔ་མོ་ངོ་ཕ་ཡུལ་ལ་ཞེན་ཞེན་པ་ཡོད་རེད་བ། ཞེན་ཡོད་དེ་རྩ་བ་ལས་གནའ་སྔ་མོ་དང་པོ་མི་གནའ་སྔ་མོ་མི་ཐུབ་སོ་མི་གླེན་པ་རེད་བ། ཁོ་ཞེན་ཟེར་ཉིན་དེ་པ་ལགས་ལ་ཆོས་དེ་མི་ཟེར་ཉིན་སྐྱེ་བ་རེད། མི་དེ་ཆེན་པོ་ཞེ་པོ་ཡོད་རེད། ད་ཁ་ཤས་ཀྱི་ཡ་དགྲ་འགྲོ་གི་རེད། ཁ་ཤས་ཀྱི་མ་དགྲ་རྗེས་མ་པ་རུ་ཏུ་པ་ཆུ་མི་འགྲོ་ཆགས་འགྲོ་གི་རེད། ཁོ་དེ་ང་ཟེར་ཉིན་དེ་ཤུགས་ཆེ་བརྩི་གི་ཡ་དགྲ་ངོ་མ་ཡིན་ན་མི་ཉེ་ས་ཡོད་རེད། ཇ་སྐྱེ་ས་ཡོད་རེད། ཐང་རྒྱ་ཆེ་པོ་ཡོད་རེད། དེ་ནང་བཞིན་གྱི་ང་ཟེར་ཉིན་དེ་རྩ་ཆེ་དྲགས་པོ་རེད། ད་རང་ང་ཟེར་ཉིན་དེ་ལ་རང་རང་སོ་སོ་གི་སེམས་འདི་བརྟག་དཔྱད་ཡག་པོ་ཡེད་རྒྱུ་དེ་གལ་ཆེན་པོ་རེད། འདིར་མི་ཕ་ན་ཕ་ད་ཚ་ཡི་ཤུ་གོ་ལ་དེ་ཁྱིམ་ད་ལས་ཀ་ཆི་འདྲ་བྱས་ནས་བཞག་འགྲོ་ཐུབ་མ་རེད། ལགས་སོ་ལགས་སོ། ཨ་ན་ཕུ་ད་རང་རང་གི་སེམས་འདི་ང་སེམས་འདི་ཆི་འདྲ་ཤེས་དེ་གོ་ཟེར་ནས་མི་ད་ཡོད་འདི་ད་ཡག་པོ་དྲང་མོ་ཡོད། ལགས་སོ་ལགས་སོ། དེ་རྒན་ཁྱེད་ཀྱི་ད་ལྟ་རིག་གི་དཔྱད་དེ་ངས་ཁྱེད་ལ་ཡང་བསྐྱར་དུ་བརྩེགས་རྫོགས་ཨ། ལགས་སོ་ལགས་སོ་ལགས་སོ། གཞན་སེམས་དཀྲུག་སྟངས་དེ། མི་ཚང་མ་གི་གཞན་སེམས་འཁྲུག་འདོད་ཤོར་ཡ་དང་གཞན་སེམས་དཀྲུག་འདོད་དགོས་པ་དེ་རང་རང་གི་ཆེད་དུ་ཡིན་གི་ཡོད་རེད་བ། རེད་བ་ཡ། རེད་རེད། དེ་རང་རང་གི་ཆེད་དུ་ཡིན་གི་ཡོད་རེད་བ། རང་རང་ཆེད་དུ་དེ་ད་ ཡ་རང་རང་གི་རྒྱུ་འབྱོར་བ་གི་ཆེད་དུ། ཐོབ་གོ་ས་གི་ཆེད་དུ། མཚན་སྙན་གྲགས་གི་ཆེད་དུ། ད་གཟོད་གཞན་སེམས་དེ་འཁྲུག་འགྲོ་གི་ཡོད་རེད་བ། གཞན་སེམས་དེ་ག་འདྲས་དཀྲུག་གི་ཟེར་ན་དང་པོ་ང་གཉིས་ངོ་ཤེས་རེད་བ། ང་གཉིས་མོ་ཙི་ཅན་འབྲེལ་བ་མེད་ན་ཁྱོད་ངའི་ཕར་ལྟ་དེ་མི་ཡག་མོ་ཅིག་གི་བསམ་དགོས་རེད། ཁྱེད་རང་གི་ང་ཚུར་ལྟ་དེ་ང་མི་ཡག་མོ་ཅིག་གི་བསམ། མ་རེད་གོ། ངས་མར་ཅིག་ཤེས་ཚར་རེད་བ། འབྲེལ་བ་ཆུང་ཆུང་ཅིག་ ཤེས་ཚར་རེད་བ་ལ། ཤེས་ཚར་རེད་བ། མི་ག་འདྲས་ལ་ལས་རྒྱུ་འབྲས་གསུང་ས་རེད་ག་གསུང་ས་མ་རེད། ཟེར་ལེ་མི་གོ་ཟེར་ལེ་མི་གོ་ལ། ཟེར་ལེ་མི་གོ། ད་ལྟ་ཧ་གོ་ཡོང་གི་རེད། ངས་ལབ་རྒྱུ་དེ་གཙོ་བོ་ག་རེ་ལབ་གི་ཡོད་ཟེར་ན། ང་ཚོ་ད་ལྟ་འདི་ངའི་གྲོགས་པོ་ཐམས་ཅད་ཀྱི་སྐད་ཆ་དེ་འདྲ་བཤད་མྱོང་ཡོད། རེད་རེད། ང་ཚོ་བོད་པ་ཟེར་རྒྱུ་དེ་རང་ཉིད་མི་ཞིག་ལ་འགྱུར་མ་ཐུབ་གོང་ནས་རང་ཉིད་ལྷ་ཞིག་ལ་འགྱུར་འགྲོ་ཞིག་བཟོ་བསྡད་ཀྱི་འདུག་བ། དེ་བཟོ་བསྡད་ཀྱི་འདུག་བ་ལ། དེ་ཆོས་ཉིད་རེད། དེ་འདྲ་མང་པོ་ཡོད་རེད། རང་ཉིད་མི་ཞིག་ལ་དང་པོ་ཚུར་འགྱུར་མ་ཐུབ་ཚེ་རང་ཉིད་ལྷ་ཞིག་ལ་འགྱུར་འགྲོ་ཞིག་བཟོ་བསྡད་ཀྱི་འདུག་བ། རང་ཉིད་འཇིག་རྟེན་འདིའི་སྟེང་ནས་འཚོ་སྡོད་ཡག་པོ་ཅིག་བཟོ་མ་ཐུབ་འདུག་ཚེ་རང་ཉིད་ཞིང་ཁམས་ལ་ཐད་ཀར་འགྲོ་ཞིག་གྲབས་གྲ་འདྲ་བོ་ཅིག་བཟོ་བསྡད་ཀྱི་འདུག་བ། དེ་རྒྱུ་དེ་ནང་ལ་ཐད་ཀར་ང་ཚོ་གི་འཚོ་གནས་ལ་དེ་གི་ཤུགས་རྐྱེན་ཅིག་སྤྲད་ཡོང་གི་ཡོད། ད་དེ་འཚོ་གནས་ དེ་རྒྱུ་དེ་ནང་མ་ཟད་མ་ཟད་མ་ཟད། འཚོ་གནས་ཤུགས་རྐྱེན་སྤྲད་མ་རེད། ངས་ཁྱེད་ར་ཅི་ལ་ངས་ཁྱེད་ར་ཅི་ལ་ངས་ཁྱེད་ར་ཅི་ལ། ངས་སྐད་ཆ་ལབ་ཚར་ལེ་རེད་བ། ངས་ཁྱེད་རང་ལབ་ཤོག་ཏག་ཏག་འདྲ་རེད། ལགས་སོ་ལགས་སོ། ངས་སྐད་ཆ་ལབ་ཚར་རེད་བ། དེ་ཁྱེད་རང་ལབ་ཤོག་དེ་དུས་སོང་འདུག་བ། ལགས་སོ་ལགས་སོ། དེ་གང་འདྲ་ཅིག་གི་སྟེང་ནས་ཐོག་ཡོང་གི་ཡོད་རེད་ཟེར་ན། དཔེ་ཅིག་བཞག་པ་ཡིན་ན། ཨ་མི་རི་ཁ་གི་མི་དེ་ཚོ་ཐམས་ཅད་དང་རྒྱལ་ཁབ་དེ་ཚོའི་འགྲོ་སྟངས་ལ་བལྟ་འོང་དུས་ང་ཉམ་ཆུང་ཚད་ལྡན་བཟོ་འདུག་ནས་གཞན་སེམས་རྩ་བ་ཉིད་ནས་མི་དཀྲུག་འདུག་ནས་ཚད་ལྡན་བཟོ་ནས་བལྟ་འདུག་ལ་ཡིན་དེ་ཟེར་གི་ཡོད་མ་རེད་ད། རེད་རེད། ངོ་མ་རང་གི་ཁོ་ཆི་ཟེར་དགོས་དེ་ས་བབ་ཀྱི་ཆེད་དུ་ཁེ་ཕན་གྱི་ཆེད་དུ་དམག་འཁྲུག་རྒྱག་དགོས་ལ་ཡིན་ནའང་རྒྱག་གི་ཡོད་རེད། རེད་པ། རེད་རེད། ལས་ཀ་ག་རེ་འདྲ་ཅིག་ཐབས་ཤེས་སྣ་མང་ག་རེ་འདྲ་ཅིག་འཇམ་རྩུབ་ག་རེ་འདྲ་ཅིག་བེད་སྤྱོད་བཏང་དགོས་ལ་ཡིན་ནའང་བཏང་ཡོང་གི་ཡོད་རེད། རེད་རེད། བཏང་ཙང་། ད་གཟོད་ཨ་མི་རི་ཁ་ཟེར་གྱི་འཛམ་བུ་གླིང་ལ་གོ་རྒྱུ་ཡོད་པ་ཅིག་ཆགས་འདུག་བ། རེད་རེད། ང་རང་བོད་པ་ཚོ་གིས་ག་རེ་ལབ་གི་ཡོད་རེད་ཟེར་ན། ད་ཉམ་ཆུང་པོ་བཟོ་ནས་འདུག་རྒྱུ་དགོས་ལེ་རེད་ཟེར། ཉམ་ཆུང་པོ་བཟོ་ནས་འདུག་ཡོད་དུས་དུས་ནམ་ཡང་ཁྱོད་རང་ཉམ་ཆུང་པོ་བཟོ་ནས་རྗེས་ལྷག་ཡོང་གི་རེད། རེད་བ། རེད་རེད། ཁྱོད་ཀྱི་མགོ་གཡོག་ཅིག་བཟོ་ཁྱེད་རང་ལས་ཀ་ཅིག་ལས་དགོས་ཀྱི་ཡོད་ལ་ཡིན་ན་ད་གཞན་སེམས་དཀྲུག་འགྲོ་གི་འདུག་བ། ང་ད་མི་ཞིག་ལ་འགྱུར་མི་ཐུབ་འདུག་ཟེར། ང་ལྷ་ཞིག་ལ་འགྱུར་གི་ཐི་ཨ། སང་ཉིན་ཞིག་ད་ཨ་ཁུ་གཤིན་རྗེ་ཆོས་རྒྱལ་གིས་ང་སྡང་ཡོད་རེད་བསམ། དེ་སྤོབས་པ་འདྲ་ཅིག་ཤར། ད་མང་ཆེ་དེ་ཨ་ཁུ་གཤིན་རྗེ་ཆོས་རྒྱལ་གིས་སྡང་ཡོད་རེད་བསམ་སྐྲག་འདུག་ལེ་མ་རེད། དེ་ག་ཙམ་མི་གི་མེ་རྒྱག་ཡོད་རེད་བསམ་དེ་ལ་ཞེད་བསྡད་གི་འདུག་བ། གཙོ་བོ་དེ་ངོ་ཚ་ཞིག་འཛེམ་དུ་ཡོད་རེད་མ་གཏོགས་པ་ཅིག་དེ་གི་ཆོས་བསམ་བསམ་དེ་ཁོ་ནས་དེ་བསམ་བློ་དེ་བཏང་གི་ཡོད་མ་རེད་བསམ་རེད། ད་དེ་ཁྱེད་རང་ད་དེ་ལ་ཁྱོད་རང་གི་བསམ་ཚུལ་གང་འདྲ་ཅིག་ཡོད། ང་བསམ་ཚུལ་ཤེས་ན་ངས་ཁྱེད་རང་ཐད་ཀར་ངས་ཀྱི་ལན་ཅིག་རྒྱག་དགོས། ལགས་སོ་ལགས་སོ། རང་རླུང་མ་ལངས་ཨ། དགའ་ཏོ། དེ་ཐད་ཀར་ཐད་ཀར་ག་རེ་ལན་རྒྱག་གི་ཡོད་ཟེར་ན། ཁོ་རང་ཚོ་ཞིང་ཁམས་ལ་འགྲོ་བསམ་པ་གི་སྤོབས་པ་དེ་ཁོ་རང་ཚོ་ལ་ཡོད་ན། ཁོ་ཞིང་ཁམས་ནང་ལ་ཆོག་འདྲ་རེད་བསམ་བསམ་གི། རང་གི་མི་དེ་ངོ་ཤེས་ཡོད་ན་འདྲ། ངོ་རང་གི་བསམ་ད་དེ་འདྲ་མི་མང་པོ་ཅིག་མཐོང་ཡོད་རྒྱུ་རེད་བ། རང་གི་རེད་ཡོད་རྒྱུ་རེད་བ། བསམ་ཚུལ་ཡོད་རེད་བ། དེ་ཁོ་ཞིང་ཁམས་ནང་སྐྱེ་བ་ཤོག་བསམ་བསམ། ང་མ་སྐྱེས་ན་ཁྱེད་མི་ཤེས་དེ་ཁོ་སྐྱེ་འགྲོ་བ་ཤོག་བསམ་པ་ཀུན་སློང་དེ་ཁོ་ཅི་དེ་གལ་ཆེན་པོ་རེད་འདུག་རེད། ག་རེ་རེད་ཟེར་ན་ཁོ་ཕ་གིར་ཅིག་ཁྱེད་རང་གི་བསམ་བློ་དེ་ད་ལྟ་སྐད་ཆ་བཤད་འོང་སྟངས་དེ་ལྟ་འོང་དུས་ངས་ང་ཏིས་ཡོད་ས་རེད་བསམ་གི་འདུག་ཁོས་མི་དགོས་ནས་ཁོ་ལམ་སང་ལ་ཞིང་ཁམས་ནང་སྐྱེ་འགྲོ་ཡ་ཁོ་ལ་སྤོབས་པ་དེ་ག་ཡོད་རེད་བསམ་ས། ཁོ་བདེ་མོ་ཁོ་ཨ་ནི་ཅི་ཅི་མ་ངོ་ཚ་གི་དོན་དག་རེད་མི་ཟེར། ཁོ་ཅི་ཅི་མ་ ཁྱི་དེ་ཡོད་རེད་སོང་ཙང་ད་ཁྱེད་རང་ཁོ་གི་ཤི་དེ་ཤི་མ་ཁོ་ཞིང་ཁམས་ནང་འགྲོ་ཡ་ཁོ་ལ་གནོན་ཤུགས་ཡོད་མ་ཁོ་ཅི་ཡོད་མ་དེ་ཡིན་ན་ཁོ་རུ་ཁོ་འགྲོ་གི་ཟེར་ཡ་གི་མི་དེ་ག་འདྲ་ཡིན་ན་བསམ། མ་རེད་མ་རེད། ཁོ་ཚང་མ་དེ་ལབ་གི་ཡོད་མ་རེད། དེ་ལབ་གི་ཡོད་མ་རེད། སེམས་ནང་དེ་དྲན་གོ་ར། དེ་དྲན་རྒྱུ་ཡོད་མ་རེད། ཁོ་རང་ཞིང་ཁམས་ནང་འགྲོ་ན་ཞིང་ཁམས་ནང་འགྲོ། ར་བྲག་ལ་འགྲོ་ན་བྲག་ལ་འགྲོ། ལུག་ནས་ལ་འགྲོ་ན་ལུག་འགྲོ། གཅིག་གིས་གཅིག་ལ་ང་རྒྱལ་མ་ཡིན་པ་ཁོང་ཁྲོ་མ་ཡིན་པ། རང་རང་གི་ཚུལ་ཟིན་ཡ་དེ་ཅི་འདྲ་ཟིན་དགོས་ས་ད་ཟིན་ན་དེ་ཚུལ་ཡག་མོ་ཅིག་ཟིན། མི་ཕ་རྒྱ་དེ་གང་འདྲ་ཅིག་འགྲོ་ལུགས་ལངས་ནས་བྱུང་འགྲོ་དེ་ཁོ་རང་རྒྱ་མོ་ཅིག་ཆགས་བྱུང་འགྲོ་ཡིན་ད་ན་རྒྱ་མོ་ཅིག་བལ་མོ་ཅིག་བལ་མོ་ཅིག་དེ་ལ་རྗེས་སུ་ཡི་རང་པ་ཡག་མོ་རེད་ཡག་མོ་རེད་ཨ་བསམ་བསམ། ཕི་ལས་ཀ་སྡུག་པོ་ཅིག་ཕི་དེ་རེད་དེ་རེད་ན་ལས་ཀ་སྡུག་པོ་ཅིག་ལས་ཀྱི་ཆ་ཡག་པོ་ དེ་ནུ་རྫོགས་ཚར་ནས་ངོ་མ་རང་ཚུགས་ཟེར་དེ་མི་འདུག་བ་ལ། རྒྱ་མོ་ཅིག་ཆགས་འགྲོ་ཚར་དུས་ཡག་པོ་རེད་བསམ་འདུག་གོ་རྫོགས་ཀྱི། ཁྱོད་བཤད་མ་རེད་ཁོ་ཁོ་དེ་ནི་ལ་ཆེ། ཨ་རེད། འུ་ཅག་དེ་ཞབས་ལ་བཞག་ཡོད་ཨ། རང་ཚུགས་ཟེར་དེ་ཤོར་ཚར་སོང་བ་ད། ཁྱོད་ཤོར་མ་རེད་ཤོར་མ་རེད། ག་འདྲ་རེད་ཟེར་ན་ད་ཁོ་རྒྱ་མོ་ཅིག་ཆགས་ལ་འགྲོ་གི་འདུག་བསམ་བསམ་ཁྱོད་ཀྱི་མི་ཡུལ་གྱི་ཁྱོད་མིག་རིང་བོ་རེད་བ། དེ་ལ་དྲ་རྒྱ་ཁ་ལ་སྤྲང་རྒྱུ་ལ་སོགས་པ་འདི་དེ་འདྲ་རེད་ཟེར་བ་ལ་ཟེར་རྒྱུ་མ་རེད། ཡ་ཁོ་དེ་རིང་གི་ཉེས་པ་ག་ཚོད་བསགས་ཡོད་ན་ངས་ཁུར་འགྲོ་ཨ་བསམ་བསམ་གི་ཀུན་སློང་དེ་ཚོ་ དེ་ངས་ཁུར་འགྲོ། ཁུར་དགོས་རེད། ཁྱེད་ཤེས་མ་རེད། ཁྱོད་རང་ད་ལྟ་ཞིང་ཁ་ནང་ཁ་ཤས་ཞིང་ཁ་ནང་ཁ་གཏོང་འགྲོ་ཟེར་བ་ས་འདྲ་པོ་དེ་ཚོ་ལ་རང་ཞེ་དྲག་དགའ་གི་ཡོད་ས་མ་རེད་བ། ངས་ད་མ་རེད། ཡིན་ན་ད་རང་གི་ཁ་གི་སྡིག་པ་ཏིས་ཀྱི་བསགས་པ་ས་རེད་དེ། ཡིན་ན་ཁྱོད་སྡིག་པ་ག་འདྲ་བསགས་ན་ ངས་ཅིག་ལབ། མ་རེད་མ་རེད་ལ་མ་རེད། ངས་ཅིག་ལབ་བ། གང་འདྲ་ཅིག་རེད་ཟེར་ན་སྡིག་པ་ངས་ཁུར་ཕར་ཁུར་ཚུར་ཁུར་ཟེར་རྒྱུ་དེ། ཉེས་ཀྱི་རྟོག་པ་གཞན་ལ་འཕོ་མིན་ཏེ། ཆོས་ཉིད་བདེན་པར་བསྟན་པས་གྲོལ་བར་འགྱུར་ཟེར་གི་འདུག་བ། ཁོས་དེ་ཅིག་སྤོ་འགྲོ་རྒྱུ་མིན་ཟེར་གི་འདུག་བ་ལ། ད་སྤོ་འགྲོ་རྒྱུ་མིན་ན་རེ་བ་དེ་རྒྱག་དགོས་རེད། རེ་བ། སྤོ་རྒྱུ་མིན། རེ་བ་དེ་རྒྱག་བཞག་ན་རྨི་ལམ་ཆུང་ཆུང་ཅིག་ལྟ་འོང་ན་ང་འདི་ནས་ལ་འདི་དང་ལ་མ་ཟེར་གི་ལ་མ་ཟེར་གི། རི་ཀིས་མོ་ན་རེ་མ་ཡར་འགྲོ་ས་མེད་པའི་ཆ་བཞག་ན་ང་ལ་འདི་ཕར་རྒྱག་འགྲོ་བ་གི་རྨི་ལམ་ཡོད་བསམ་པ་ཅིག་རྨི་ལམ་ཤུགས་ཆེན་པོ་ ངས་ཁྱེད་ཅིག་ལབ་བ། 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 ལགས་སོ་གི། ཆོས་ཟེར་ཡ་དེ། ཆོས་ཟེར་ཡ་དེ། སེམས་ཀྱི་བསམ་བློ་གཏོང་སྟངས་རེ་གི་སྟེང་དེ་ནས་འགྲོ་གི་ཡོད་རེད་མ་གཏོགས་པ་ཅིག་ལ་ད་ག་ཙང་བཟོ་ལྟ་ཅིག་སྟོན་དང་ནི་ཁོ་དེ་ཆོས་ཟེར་གི་ཡོད་མ་རེད་ད། རྫོགས་མེད། མ་རེད་བ་དེ། དེ་ཟེར་གི་ཡོད་མ་རེད་བ། ཅེ་ཀེ་རེ་ལ་ཅེ་ཀེ་རེ་ལ། ཡ་ཡ་ཡ། རང་ད་ལྟ་བཟོ་ལྟ་དེ་ཟེར་བ་ཅིག་རེད་འདུག་བ། དེ་རྩ་བ་ནས་མིག་རིལ་གཏོང་རྒྱུ་མ་རེད། རང་རང་གི་ཁྱི་འདྲེ་དེ་ཁོ་ཡིན་ད་དེ་ཚོ་དེ་ནི་མ་གཏོགས་དེ་རེད་འགྲོ་གི་དེ་རེད་འགྲོ་ཡིན་ད་ན་ད་དེ་རྗེས་སུ་ཡི་རང་ཡོད་གི་ཡ་རེད་ཨ། ཁྱོད་དེ་ལ་ཡིན་གཅིག་མིན་གཉིས་རྒྱུ་དཔལ་འབྱོར་སྤྲད་ཀྱི་དད་པ་བཞག་དགོས་མ་རེད་ལ། དང་སེམས་བཞག་དགོས་མ་རེད་ལ། རང་རང་སོ་སོ་གི་ག་འདྲ་འགྲོ་དགོས་ཡོད་ན་ག་རེ་འདེམས་དགོས་ན་རང་ལ་འདེམས་ཚོད་ཡོད་རེད་བ། དེ་ཁོ་ལྷ་མདོག་མདོག་བྱས་སང་ང་དེ་ལོ་ཚད་ཤོག་ལ་དེ་ང་གཉིས་ཕན་མ་དེ་ཕན་མ་རེད། བུ་ཚ་ལོ་ཚོད་འཇོག་མ་རེད། ད་ངས་ཁྱེད་ལབ་བ། ད་ངས་ཁྱེད་ལབ་བ། ཁྱེད་ལབ་བ། ཁྱེད་སློང་སློང་རྒྱུ་མེད་མཁན་སེམས་རྒྱ་ཆེན་པོ་འདུག་བ། ངོ་མ་ཁྱོད་སེམས་རྒྱ་ཆེན་པོ་འདུག་བ། དེ་ཞོག་ངས་ལབ་གི་ཡོད། ཁྱེད་ད་ང་སྐད་ཆ་མང་པོ་བཤད་རྒྱུ་ལ་དགའ་པོ་མེད། ལགས་སོ། ད་ངས་ཁྱེད་ལབ་བ། ཆ་ཡ་ཁྱོད་ང་དེ་རིང་འདྲ་ཆ་ཅིག་འདྲ་ཆ་ཅིག་རྒྱབ་ཆ་བཞག་ཤེ་ན་ཁྱོད་ལག་པ་ད་ལྟ་ཅི་ཡིན་གོ་མ་རེད་བ། ལག་པ་ཅིག་བྱེད་མི་འདུག་བ་ཟེར་གི་རེད། ངོ་མ་ཟེར་གི་རེད། ལགས་སོ་ལགས་སོ། ད་ངས་ཁྱེད་ལབ་བ་རེད། ངས་ཁྱེད་ལ་ལབ་བ། ལགས་སོ། ག་རེ་རེད་ཟེར་ཡོང་དུས་དེ་ན་ལ་ངོ་མ་གི་མི་དེ་གི་སེམས་ཡག་ཚོགས་ཟེར་ཡ་དེ། ཁོང་གཉིས་མིན་ན་ཐོག་སོང་ཨ། དེ་བོད་ཇ་དེ་ཞབས་ཏོ་བ་ལ་བཞག་ཡོད་ཨ། ཁྱེད་རྣམ་པ་ཚོ་དགོས་མཁན་ཡོད་ན་ཉོ་སྒྲུབ་གནང་དང་ཏག་ཏག་རེད་ཤག་ཁྲོམ་ར་སྔ་བས་སྤེལ་ཡོད་རེད་བ། 88%་བའི་ཁུག་མ་གཉིས་བཞག་ཡོད། ད་ག་ཟེ་པ་ཤེས་མ་ཤེས་བྱུང་ཤེས་ཀྱི་རང་གི་འཛིན་མི་ལབ་པ་ཞིག་ངས་ཤེས་ཀྱི་རེད་བ། སྤྱི་བཏང་གི་ཤོག་ཞིག་གི་ནས་ཀ་གུ་རུ་ཀྱི་ཡི་གེ་ཤེས་ཐོག་མི་དེ་ན་རྒྱན་ཐོག་དེ་ན་མེད། ཅུང་མ་ཅུང་མ་ ནས་ན་ཡི་གེ་ཡོད་ཐོག་ཁྱེད་རང་ཚོ་དཔེ་ཆ་ག་ལང་གང་ཚ་ལྟ་ཚང་ཆོག་མི་དེ་ཏི་ཏིས་ཀྱི་འདྲ་མ་རེད། སློབ་སྦྱོང་ང་ཚོ་ག་ནས་ན་དཔེ་ཆ་ལྟ་མ་མྱོང་ལ། སློབ་གྲྭ་འགྲོ་མ་མྱོང་ལ། ཕྱི་ར་རྡོ་པའི་རྫི་མ་མྱོང་། དཔེ་ཁུག་རྒྱ་ལ་ཁུ་མ་མྱོང་། འགྲོ་དྲུག་སྐྱིད་མ་ད་ཁ་རུ་ཨ་མ་ངོ་ཤེས་ས་དེ་འདྲ་མི་འགྱུར་བ་དེ་འདྲ་ཅིག་གི་ད་ཞིབ་པོ་ཞིབ་པོ་ཅིག་བགྲོ་གླེང་དང་དེ་ཚོ་སྤྱི་བཏང་གི་ཆིག་གི་ལོ་རྒྱུས་དེ་རྩ་བ་དེ་ནི་ང་ཚོ་ཤེས་ལོ་ལས་མ་རེད། ལགས་སོ། ད་ངས་ཁྱེད་ལབ། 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 སྤྱི་བཏང་ང་རང་ཚོ་བོད་པ་རེད་བ་ལ། རེད་རེད། བོད་པ་རེད། བོད་པ་ཟེར་རྒྱུ་དེ་ལ་མི་གཞན་ལ་མི་འདྲ་ལས་ཀྱི་ཁོ་ད་བསམ་བློ་གཏོང་སྟངས་ཡིན་ན་ཆོག་རོ། ཡུལ་སྲོལ་གོམས་གཤིས་ཡིན་ན་ཆོག་རོ། འདུ་ཤེས་འཛིན་སྟངས་ཡིན་ན་ཆོག་རོ། མི་རིགས་གཞན་གྱི་ཚུར་མཐོང་ཡོང་དུས་ན་ཁྱེད་ཡིད་སྨོན་རེ་བྱེད་ཡ། དེ་འདྲ་ཁྱེད་ཀྱི་ངོ་མ་བོད་པ་ཟེར་དེ་ལ་མི་འདྲ་བ་ཁྱེད་ཀྱི་རིག་གནས་ཀྱི་ཡོད་ལེ་རེད་ཟེར་ན་ངོ་མ་ཡོད་ལེ་རེད་ད། དེ་ང་རང་གི་ཡང་རྗེས་སུ་ཡི་རང་ཡོད། དཔེ་ཅིག་བཞག་པ་ཡིན་ན་ཁོ། ཁྱེད་དེ་ཡོད་རེད་བ། གཞན་ལ་རོགས་པ་རྒྱག་དགོས་རེད་ཟེར་ཡ་འདྲ། བྱམས་སྙིང་རྗེ་གི་རིག་གནས་ཡོད་རེད་བ་གི། རེད་དེ་ཚོ་འདྲ། དེ་ཚོ་འདྲ་དང་ལས་རྒྱུ་འབྲས་ཀྱི་སྐོར་གྱི་རིག་གནས་ཡོད་རེད་བ། དེ་ཚོ་ཐམས་ཅད་ལ་ངས་རྗེས་སུ་ཡི་རང་ངོ་མ་ཡོད་ད་གི། ལགས་སོ། རེད་བ། ལགས་སོ། རེད་དེ་ཡིན་ན་ཡང་ངོ་མ་ཆོས་སྒྲུབ་ཟེར་ཡ་དེ་ཚོ་ཐམས་ཅད་དེ་དང་ངོ་མ་ཁྱེད་ཀྱི་མི་ཞིག་གི་ཁོ། མི་དེ་སེམས་ཡག་བཙོག་ཟེར་ཡ་དེ་ཚོ་ཐམས་ཅད་ཀྱི་གྲས་དེ། ད་ངོ་མ་གི་དེ་འདྲ་གི་ལས་ཀ་དེ་ལས་ལས་ཡིན་ན། ཁེ་ཕན་དེ་ཡོད་ལེ་རེད། འོ་ཡ། ད་དེ་ལས་ཀ་ཅིག་ལས་ལས་ཡིན་ན་ད་རང་གི་ཆི་ལས་བཞག་ན་དེ་རེད་འདུག་རེད་པ། དེ་ལས་ལས་ཡིན་ན་མི་གཞན་ལ་གནོད་དྲག་པོ་ཅིག་འགྲོ་གི་འདུག་རེད་དེ། དེ་གནོད་ཅིག་ལས་དེ་རང་གི་མ་གཏོགས་ཧ་གོ་གི་མི་འདུག་དེ་ཅིག་ལས་ལས་ཡིན་ན་རང་ལ་ཁེ་ཕན་དྲག་པོ་འདུག་དཔེ་ཅིག་བཞག་ན་ཟེར་དགོས་རེད་ད། རེད་རེད་རེད། ད་དེ་འདྲ་གི་གནད་འགག་ཅིག་ལ་ཐུག་ཡོང་དུས། དེ་ལས་ཀ་ཅིག་ལས་ལས་ཡིན་ན་རང་མ་གཏོགས་གཞན་དག་སུས་ཧ་གོ་ལེ་མ་རེད། རང་ལ་ཁེ་ཕན་ཡོད་ལེ་རེད། མི་ལ་གནོད་ཅིག་འགྲོ་ལེ་རེད། དཔེ་ཅིག་བཞག་ན། དེ་འདྲ་ཅིག་གི་གནད་འགག་ཅིག་ལ་ཐུག་ཡོང་དུས་དེ་ན་ལ་ད་གཟོད་དེ་མི་ལས་ཨ་བསམ་བསམ་འདྲ་བོ་ཅིག་ད་དེ་ལས་དགོས་ལ་ཡིན་ན་མི་གཞན་དག་གནོད་དྲག་པོ་ཅིག་འགྲོ་གི་འདུག་དེ་མི་ལས་ཨ་བསམ་བསམ་འདྲ་བོ་གི། ད་སེམས་དེ་ནས་དེ་འདྲ་གི་བསམ་བློ་གཏོང་ཤེས་མཁན་གི་མི་ཅིག་ཡོད་པ་ཡིན་ན། དེ་མི་དེ་གི་རྒྱུ་བ་དེ་འདྲ་ཅིག་གི་ཆོས་རྒྱུ་རེད། དེ་ཆོས་གི་ངོས་དེ་ནས་བསམ་བློ་གཏོང་པ་ཡིན་ན་ད་ཆོས་རྫས་ལ་ཡིན་ན་ཡང་དེ་འདྲ་གི་བསམ་བློ་གཏོང་སྟངས་ཅིག་ལ་ཟེར་ལེ་རེད་དེ་བསམ་གི་འདུག་རེད་རེད་རེད། ང་དེ་འདྲ་ཅིག་ལ་བསམ་གི་འདུག་ལ། རེད་རེད་རེད། རེད་བ། ཁ་མེད་ཁ་མེད། དེ་མ་གཏོགས་པ་ཅིག་ལ་ཆི་ཟེར། མི་ཁོ་རང་སོ་སོ་མི་ཁོ་རང་གི་དྲན་ཚུལ་ཅིག་ཡོད་རེད་བ། ངོ་མ་ཡིན་ད། དེ་ལ་རྗེས་སུ་ཡི་རང་དང་ངོ་མ་ཡིན་ད། ཁ་མེད་ཟེར་བ་རེད། ང་ཚོ་མང་ཆེ་བ་བོད་པ་གི་འདུ་ཤེས་འཛིན་སྟངས་ཅིག་ལ་གང་འདྲ་ཡོད་རེད་ཟེར་ན། ངོ་མ་གནས་སྐབས་སྡུག་སྡུག་ཅིག་ལ་ཐུག་ཡོང་གོ་དེ་ན་ལ་ད་ཆོས་ཟེར་ཡ་དེ་ཡོད་མ་རེད་ད་ཁྱོད། ད་རྒྱུན་ལྡན་གི་སྐོར་ལྷ་ཡུལ་ལ་འགྲོ་ཤི་གྲབས་གྲབས་བིན་འདུག་གི་དུས་ཀྱི་དེ་ཚོ་ཡོད་མ་རེད་ཁྱོད་རང་། ད་རང་གི་ཁེ་ཕན་ཅིག་ལ་ཐུག་འོ་ཡ། དེ་ལས་ཀ་དེ་ལས་རྒྱུ་དེ་མི་གཞན་དག་གནོད་ཅིག་འགྲོ་གི་ཡོད་ལེ་ཡིན་ནའང་ཕ་མི་རེ་ཁ་བཟུང་ནས་དེ་ལེན་ཡོང་གི་འདུག་བ། ད་གཟོད་དེ་ནས་ཁ་ནས་ཤི་བསྡད་པ་དེ་ལ་རིན་ཐང་དེ་ཙམ་མི་འདུག་བསམ་གི་ཡོད་རེད། ད་ཁྱེད་རང་གི་ག་རེ་རེད་འདུག་ཟེར་ན་ཕ་ཇོ་དེ་གི་ཁེ་ཕན་དང་། ཁྱེད་ཀྱི་འགྲོ་སོང་དེ་ཚོ་དེ་རང་གི་ད་དེ་ཡིན་གྱི་མ་རེད་བསམ་སོང་འདྲ་བ་ཀུན་སློང་དེ། ད་ངས་ཁྱེད་བསམ་གྱི་འདུག་དེ་མ་རེད། འགྲོ་གི་ཡོད་མ་རེད་བསམ། ད་དེ་ཚོ་ཁོ་རང་ཚོ་ཞིང་ཁམས་ལ་འགྲོ་ན་ཞིང་ཁམས་འགྲོ། ངས་ཁྱོད་ད་ངས་དེ་མིན་ར་བྲག་ལ་སོང་ན་སོང་ལོ་ན་ལོ་སྤོ་ལ་སོང་ན་སོང་ཁོ་གཉིས་འགྲོ་ས་ལངས་དེ་ཁོ་རང་ཁོ་ར་རེད་བ། དེ་ཚང་གི་ལས་ཀ་ཡག་པོ་ཅིག་ལས་ཟེར་ན་རྗེས་སུ་ཡི་རང་། སྡུག་པོ་ཅིག་ལས་ཟེར་ན་ཁོ་གི་སྡུག་པ་དེ་ང་ཁོ་འགྲོ་ས་ན་ཀུན་སློང་དེ་དགོས་རེད་དོ་ལ། ཁྱེད་རང་གི་དེ་འདྲ་ཅིག་བྱེད་ཡོང་གི་འདུག་ང་ཁ་གཏད་འདྲ་པོ་ཅིག་བཅག་དེ་ཡག་པོ་མ་རེད་འདུག་དོ་དེ་བྱེད་རྒྱུ་མ་རེད་དོ། རྗེས་སུ་ཡི་རང་རྐྱང་རྐྱང་བཟོ་ནས་རང་གི་རང་དུ་བ་ལ་བརྟེན་ལོ་ས་ད་ན་ད་ ངེད་གཉིས་ད་ལྟ་བསམ་བློ་དེ་ཅུང་ཙམ་རེད་བ་ལ། ངེད་གཉིས་བསམ་བློ་དེ་ཅུང་ཙམ་མི་འདྲ་ས་ཞིག་ཡོད་པ་དེ་ག་རེ་རེད་འདུག་ཟེར་ན་ཁྱོད་ཀྱི་གཞན་ལ་དྲག་པོ་བསྟུན་འདུག་ནས་དེ་ལ་ད་གནོད་དོན་ཆེ་དོ་དེ་ཚོ་ཐམས་ཅད་དྲག་པོར་དགོས་རེད་ཟེར་གི་འདུག་བ། རེད། ང་གིས་ག་རེ་ལབ་དགོས་ཟེར་ན་གཞན་ལ་དྲག་པོ་རེ་ལྟོས་གཞན་ཅི་ཅི་རེད་འགྲོ་གི་འདུག་མི་མེད་རེད་འགྲོ་གི་འདུག་བསམ་བློ་གཏོང་ཚར་དུས་དེ་ན་ཁྱོད་རང་གི་སྣེ་ཅིག་མི་འབྱུང་ལས་ཀྱི་རེད་ཡོང་གི་རེད་ཟེར་ངས་དེ་ལབ་གི་ཡོད། རེད་རེད། དང་པོ་ཁྱོད་རང་རྐང་པ་དེར་ཁྱོད་རང་ཡར་ཅིག་ལོང་ཨེ་ཐུབ་ལྟ་ཚར་དུས་དེ་ན་ད་གཟོད་ཁྱོད་རང་གི་གཞན་ལ་བསམ་བློ་གཏོང་ལེ་ཡིན་ན་ཡག་པོ་ཡོད་རེད་ཟེར་གི་ཡོད་ངས། རེད་རེད་རེད། དེ་ཟེར་ཡོང་དུས་དེ་ན་འོང་གཞན་ཐམས་ཅད་ནང་མི་གཡོག་འདུག་ནས་གཞན་ལ་གནོད་ཅི་ཆེ་རོགས་བཟོ་ཡི་དགོས་རེད། ངས་དེ་ཟེར་གི་མེད། རེད། གཞན་ལ་ཡང་བསམ་བློ་གཏོང་པའི་ཐོག་ནས་དེ་ཀུན་སློང་རང་གཙོ་ཆེ་རང་གི་རྐང་པ་གི་ཐོག་ལ་རང་ཉིད་ལོང་ཨེ་ཐུབ་ལྟ་རྒྱུ་དེ་ད་ལྟ་ད། རང་ཉིད་རྐང་པ་གི་ཐོག་ལ་རང་ཉིད་ལངས་ཐུབ་ན་འདྲ་མ་ཐུབ་འདྲ་ད་དེ་ངས་ད་གིན་ལབ་མེད་པས། རང་མི་རེ་རེ་གི་འདུན་ཤུགས་རེ་རེ་བ་རེད། མི་ཁ་ཤས་ཀྱི་རྒྱུ་ཆེན་པོ་བསགས་ལ་བསགས་ནས་རེ་བ་ཡོད་རེད། མི་ཆེན་པོ་དེ་རེད། ཁྱེད་ཕ་ཇོ་དེ་གི་འདུན་ཤེས་དེ་སྣོད་བཅུད་མིན་དང་དེ་ཚོ་རང་ལ་དཔང་རྟགས་དང་ཆུ་ཚད་དང་དཔེ་ཆ་བཞག་ན་དེ་གི་འགྲོ་སྟངས་དེ་རེད་མི་འདུག་བསམ་ས་དེ་གི་འགྲོ་སྟངས་དེ་རེད་བསམ་ས་དེ་ཚོ་ང་ཚོས་ང་གཉིས་ཧ་གོ་གི་མེད་པ། ད་དེ་ཚོ་ལོ་རྒྱུས་དེ་ང་ཚོ་འདྲ་པོ་གི་གླེང་ལ་གི་དུས་ཚོད་མ་རེད་ལ་གླེང་ཤེས་ལེ་མ་རེད། ཁོ་རང་ཚོ་ཡག་གི་ཡོད་ན་འདྲ་སྡུག་གི་ཡོད་ན་འདྲ་ག་རེ་ཟེར་ང་ཚོ་དེ་བ་ལ་བསྟན་དགོས་ས་བསྡད་ན་ཡ་ཁོ་རུ་པ་བསྟན་རྒྱུ་རེད། ལོ་ས་མ་རེད། ཁོ་ཉེས་པ་ཆེན་པོ་ཅིག་བསགས་བཞག་འདུག་ཁྱེད་རང་ན་བ་འདི་ཅིག་ཁོ་མགོ་མང་པོ་ཅིག་མི་སྲིད་མགོ་མང་པོ་ཅིག་ཁོ་རང་ཁེ་ཕན་གི་ཆེད་དུ་ལ་མགོ་མང་པོ་ཅིག་བཀོག་བཞག་འདུག་བསམ་ས་དེ་ན་ཡ་ཁོ་ཉེས་པ་ཆེན་པོ་ཅིག་མི་ཅིག་ཁུ་ཐོ་ས་མ་རེད། སེ་ཀ་ང་ཚོ་ཁོ་ཨ་བསམ་ས་གི་ཕ་ཀུན་སློང་དེ་སྐྱོ་ངོ་ཅིག་མིག་གི་མ་རེད་འདུག་འདུག་ཅིག་ཡི་གེ་ཀ་ ད་དེ་ངས་ཕྱིར་ཅིག་ལབ། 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 ངས་ཁྱོད་ལ་ངོ་མ་དངོས་ཡོད་གནས་ཚུལ་ཅིག་ལབ། ལགས་སོ་ལགས་སོ་ལགས་སོ། དཔེ་ཅིག་བཞག་པ་ཡིན་ན་ད་ལྟ་བོད་པའི་སྤྱི་ཚོགས་ཀྱི་ནང་ལ་ལོ་ཆུང་ངེ་ཆུང་ངེ་མང་པོ་ཅིག་ལས་ཀ་མཐོང་མཁན་ཡང་མང་པོ་འདུག་བ། ད་ག་ནང་བཞིན་ཅིག་གི་ཚོང་ལས་ཀྱི་སྐོར་ནས་ལས་ཀ་མཐོང་མཁན་མང་པོ་ཡོད་རེད། སློབ་གསོ་གི་སྐོར་ནས་ལས་ཀ་མཐོང་མཁན་མང་པོ་ཡོད་རེད། འབྲོག་ལས་ཀྱི་སྐོར་ནས་ལས་ཀ་མཐོང་མཁན་ང་ཚོ་བོད་པ་ལ་མང་པོ་འདུག་བ། འདུག་བ་ཡ། རེད། ཁེ་མི་མི་འདུག་ཆིག་གི་མ་སོང་བ། རེད་རེད་རེད། དེ་འདུག་བ། རེད་རེད། དེ་འདུག་ཡོང་དུས་དེ་ན་ལ་ང་ཚོ་བོད་པའི་སྤྱི་ཚོགས་ཀྱི་ནང་ནས་དེ་ཚོ་ལ་སྨད་རྒྱག་དེ་ཚོ་ལ་ཕྲག་དོག་དྲག་པོ་བཟོ། དེ་ནས་ཆི་ཟེར་དགོས་ཤེས་དང་དེ་ཚོ་གི་སྐད་ཆ་བཤད་སྟངས་འགྲིག་གི་མི་འདུག་ཟེར་ཡ་འདྲ་བོ། དེ་ཚོ་གི་བསམ་བློ་གཏོང་སྟངས་འགྲིག་གི་མི་འདུག་ཟེར་ཡ་འདྲ་བོ། ལས་ཀ་ལས་སྟངས་འགྲིག་གི་མི་འདུག་ཟེར་ཡ་འདྲ་བོ། དེ་ལ་ཁོ་ཅུང་ཅུང་ཙམ་ཅིག་ཡོད་ལ་ཡིན་ན་དེ་གླེང་དེ་དྲ་ཐོག་ཁ་ལ་བཀོད། དེ་འདྲ་བཟོ་ལས་ཀྱི་ཁོ་གོམས་གཤིས་ངན་པ་ཅིག་ང་ཚོ་བོད་པ་སྤྱི་ཡོངས་ལ་དེ་འདྲ་ཅིག་འདུག་བ། རེད་རེད། དེ་ཡོད་ཡོང་དུས་དེ་ན་ལ་ཕ་ཁ་མི་དེ་ཚོ་ཐམས་ཅད་ཀྱི་ཁོ་ཚོ་གཞན་སེམས་དེ་དཀྲོག་གི་འདུག་བ་ད། ད་དེ་དཀྲུག་ཉེན་དེ་ངས་མང་དྲག་གི་འདུག་ཟེར། ངས་ད་གིན་རང་རང་ལབ་མེད་པའི་འདུག་གྲངས་དེ་མང་དྲག་གི་འདུག་ཐོ་བ་བཀོད་ཡ་འབའ་རྩིས་བཀོད་ཡ་དེ་ངས་ཧ་གོ་གི་ཡོད། སྤྱིར་བཏང་གི་ང་བོད་པ་ཚོ་ལས་ཀ་ཐེངས་དང་གཉིས་ལས་ཀ་ཐེངས་དེ་གཉིས་ཀྱི་མི་ག་འདྲ་ མ་རེད་གོ་ལ་མ་རེད་གོ་མ་རེད་གོ་ད་ངས་ཁྱེད་ལབ། བོད་པ་ཚོ་གི་མི་ད་ཁྱེད་ནི་མེད་ན་ལས་ཀ་ཐེངས་ཀྱི་བྱ་བ་ལས་ཀ་མི་ཚེ་ལ་འགྲོ་དེ་གཉིས་མི་ངས་མི་རྐང་གཅིག་མཐོང་མ་ཡོང་། ཁྱི་དུ་རུ་ཚོ་མཐོང་ཆུང་དྲག་པོ་བཟོ་ཚར། བོད་པ་ཚོ་ལ་ཨེ་ནི་ཚུར་ཟ་ཨ་ན་ཕར་སྤྲད་བསྡད་པ་ལ་སོང་ཨེ་ནི་ཚུར་སྤྲད། དཔེ་ཆ་བཞག་ན་ངས་ཁོ་ལ་ཤ་ཉེ་ཨེ་ང་སྤྲད་ཨ་ཁ་དྲོ་ཚེ་རིང་ཆུང་འདི་ང་ཡག་མོ་དྲང་མོ་གི་ངས་ཁྱོད་ལ་རྗེས་མ་ག་ལེ་ག་ལེ་རིམ་པ་སྤྲད་འོང་ཟེར་ག་ཅེ། འོ་ངས་སང་ཉིན་གནངས་ཉིན་ཆུང་འདི་ཁྲོམ་སི་ག་ལ་ཕར་ཁོ་འགྲོ་ནས་ད་དེ་རིང་ཆུང་ཅེ་བཙོང་ལ་ད་གོང་མ་3000་ཁོ་དེ་ཡ་ཁྱོད་ཚོ་ལན་འདི་ག་ལ་ཚོ་པ་དེ་ག་རྣམས་ཨ་ནི་ཅེ་གི་ཅེ་ལ་ཕར་ཡ་ཚུར་ཡ་ཤི་དེ་འདི་སྐོར་ར་རྒྱག་གཏོང་རེད་མ། ས་རྒྱ་ཁོག་ལ་མར་འགྲོ་ནས་འཇོན་ཐང་སྤྲ་མོ་ཅིག་བགྲོད་འོང་ནས་མི་བོད་པ་ཚོ་ལ་རྩ་བ་ནས་བསྟུན་མི་དགོས་པ་གི་ལས་ཀ་ཁོ་ཚོ་ཚོ་རྒྱ་ཁོག་ལ་མར་འགྲོ་ཅིག་བགྲོད་ཀྱི། ཨའོ་མི་དེ་མི་འདི་གི་ད་ཕན་ཡག་མོ་ཐོག་སང་དེ་འདྲ་ངས་མི་རྐང་གཅིག་མ་རེད། དེ་ཆེ་གི་དེ་ཆེ་གི་མ། ཨ་ཕ་བྲིས་དེ་ལ་འདི་ཨེ་ནི་ཚ་ས་དེ་དེ་གཉིས་པ་ལ་དེ་ན་འོང་ཁྱེད་ཆར་པ་10་ཚོ་ལ་ཞོག་ན་ཆར་པ་5་ཕར་གཏོང་གི་ཡོད་ན་ད་6་ཕར་གཏོང་གི་ཡོད་ན་ད་གཉིས་སོང་གི་དུ་བ་ག་བ་ཨེ་ནི་བསྡུ་འགྲོ་གི་ཡོད་ན་ད་ཨེ་ནི་བསྡུ་འགྲོ་གི་ཡོད་ན་དེ་ཟེར་ག་ད་དེ་ཚོ་ལ་རྗེས་སུ་ཡི་རང་ཡོད། ང་ཡེ་ཁྱེད་འདྲི་མ་དེ་ཚོ་ལ་ངས་ལབ་རྒྱུ་དེ་ག་རེ་ལབ་གི་ཡོད། སྐད་ཆ་ཡིན་ན། ངས་ལབ་རྒྱུ་དེ་ག་རེ་ལབ་གི་ཡོད་རེད་ཟེར་ན་གི། ད་ལྟ་གང་ལྟར་ན་བོད་པའི་སྤྱི་ཚོགས་ནང་ལ་མི་འཇོན་མཁན་མང་པོ་ཞིག་ཡོད་གི་རེད། ངོ་མ་ཡོད་གི་རེད་ད། ད་ཆོས་ཀྱི་སྐོར་ནས་ཡིན་ན་མང་པོ་ཞིག་ཡོད་གི་རེད། ད་ང་གཉིས་དོ་དགོང་མི་སྲིད་པ་ཤེས་མ་རེད་བ། ངས་ཁྱེད་ར་སྐྱེལ་ལ་ངས་ཁྱེད་ར་སྐྱེལ་ལ། ད་ང་གཉིས་ཀྱི་བོད་པ་གི་སྤྱི་ཚོགས་རྫོགས་ཀྱི་དེ་ང་གཉིས་འདྲ་པོ་དེ་འདྲ་བྱེད་གི་ཤེས་ཐུབ་མ་རེད་ལ་ཤེས་ཤེས་མ་རེད་ལ། དེ་ངས་དེ་ཚོ་ཁྱེད་རང་ཚོ་ཨེ་འདྲའི་དགོས་རེད་དོ་ཨ་ཤེས་ན་ང་སང་ཉིན་ང་གཉིས་ཁ་ལ་མི་སྡོད་ཀྱི་ཉན་མ་རེད། མི་ང་ཚོ་རེ་ཡིན་ན་ཁ་ལ་མ་ཉན་ན་དགའ་དགའ་རང་མི་ཨེ་འདྲ་ཡིན་དེ་རུ་དེ་རྒྱ་ལ་མཉམ་པོ་དེ་ན་ཉན་ཡོང་དགོས་ལ་མ་ཚ་རྩ་བ་ནས་ མ་རེད་མ་རེད་ལ། ང་རང་གཉིས་ཀྱི་ད་ང་རང་ང་ཁྱོད་ཚོ་རུ་ང་གཉིས་མི་གཉིས་ཡོད་རེད་བ། ང་གཉིས་གཉིས་དེ་ད་ཉི་མ་དོ་དགོང་གི་བཟུང་ནས། ཁྱེད་རང་འདྲ་པོ་དེ་འདྲས་ཀྱིས་ཁོ་ཚོ་གི་རྨོངས་དད་ཅི་ཅི་མ་བྱེད་གི་འདུག་འདྲ་པོ་དེ་མ་ཤེས་པ་བྱེད། ང་འདྲ་པོ་དེ་འདྲས་ཀྱིས་ང་རྫིག་པོ་ཡོད་མདོག་མདོག་བྱེད་མགོ་འཁོར་གི་འདུག་མ་དེ་བྱེད་མི་ལ་བསྟུན་དགོས་པ་དེ་ད་ངས་བལྟས་ན་ང་རང་གཉིས་ཀྱི་ང་རང་གཉིས་གཉིས་དེ་ཕོ་ད་ལོ་རྒྱུས་བཤད་དགོས་རེད་མ། འཛམ་གླིང་འདི་གི་ཐོག་ལ་མི་འདི་ཚོ་གི་ལས་ཀ་འདི་འདྲ་ཞིག་ལས་དགོས་རེད། མི་འདི་ཚོ་གི་འདི་འདྲ་ཞིག་ཁོ་ཚོ་གི་ལས་ཀ་དེ་འདྲས་མི་འདུག་ཟེར་བ་འདྲ་པོ་ཕོ་དེ་འདྲས་མི་འདུག་ཟེར་བ་འདྲ། མི་ང་འདྲས་ན་དེ་ང་ལ་བཤད་མི་ཤེས་ཏེ་དོ་རུང་ལ་དེ་འདྲ་ཅིག་བཤད་བསམ་པ་གི་ཀུན་སློང་རྩ་བ་ཉིད་ནས་མེད། ཐེ་རོགས་ཤེས་ན་ལྟོ་རྒྱག་རོགས་ཤེས་ན་ངས་ད་གིན་ལ་རང་ལགས་སོ་ལགས་སོ་ལགས་སོ། ངས་དེ་ཅིག་བྱས་ལབ་པ། ད་ང་གཉིས་ཁྱོད་ད་ལྟ་ཤེས་ལེ་ན་ཡི་ཁྱོད་ད་ལྟ་ཤེས་ན་ཡི་དེ་ཤེས་ན་ཉན་གྱི་སྐད་སྟངས་དེ་སྡུག་པོ་རེད་ཟེར་གི་མེད་ད། ང་ཚོ་བོད་པ་སྤྱི་ཚོགས་ཀྱི་འགྲོ་སྟངས་གནའ་སྔ་མོ་ཅི་ཅི་ཅི་ཡི་གེ་ཅི་ཅི་ཉན་ན་དཔེ་ཡ་བཞག་སྟངས་ད་ཁྱེད་ཕ་ཆི་ཟེར་དགོས་རེད། ཁོ་ཚོ་གི་ལྟ་བ་ལ་ང་གཉིས་མི་དྲག་ཅིག་མེད་འགྲོ་བསམ་གི་རེད། དུ་ཡིན་ནོ་ལྟ་བ་ལྟ་དུས་ད་དེ་རིང་ངོ་མ་མི་དྲག་གཉིས་སླེབས་དུ་མེད་འགྲོ་བསམ་ཡ། ཁ་ཤས་ཀྱིས་ང་གཉིས་རྗེས་ལ་རྗེས་སུ་ཡི་རང་ཞིག་དེ་འགྲོ་གཉིས་དེ་འདྲ་མང་པོ་ཡོང་གི་རེད་ད། དེ་ཚོ་ལ་ད་ང་གཉིས་འདྲ་པོ་དེ་བཤད་ཐུབ་མ་རེད། བཤད་ཤེས་མ་རེད། ག་རེ་རེད་ཟེར་ན། ཨ་སོང་ལ་དེ་ཁྱོད་རང་ངོ་མ་ཁྱོད་རང་མཐོང་ཆུང་འདྲ་པོ་བཟོས་ཀྱི་འདུག་ཁྱོད་རང་མི་ཡིན་པ་ལ་ཞིག་ཁྱོད་རང་ཧ་གོ་གི་མི་འདུག་ང་ད་མི་ངོ་མ་ཟེར་ཡིན་ད། མི་ཡིན་ན་མི་ལ་འགྲོ་ག་ངས་ངོ་མ་ངོ་མ་ཟེར་ཡིན་ད། རེད་རེད་ད་མཐོང་། ཁྱོད་རང་ངོ་མ་མཐོང་ཆུང་འདྲ་པོ་བཟོས་ཀྱང་། རེད་རེད་རེད་ད། ངོ་མ་ཁྱོད་རང་ཨ་མ་བུ་ཞིག་ཡིན་བསམ་སྙིང་སྟོབས་དེ་དགོས་ཀྱི་རེད། ཁྱོད་རང་སྐད་ཆ་གང་འདྲ་བཤད་ལེ་ཡིན་ན་དེ་སྐད་ཆོག་ལེ་དབང་ཆ་དེ་ཡོད་ཀྱི་རེད། སྙིང་སྟོབས་དེ་དང་པོ་བཅོས་བསམ་ན་སྐྱེ་ས་གི་ལུང་ཐག་དེ་ ཟེར་ལེ་མི་འདའ་གི་ཟེར་ལེ་མི་འདའ། ང་གཉིས་དཔེ་མཚོན་བཞག་ན་དེ་ཅ་ལག་འདི་ཡར་ཁུར་བསམ་ན་འདི་བཟུང་ས་ལམ་ཐག་ལུང་ཐག་ཅིག་དགོས་ཀྱི་འདུག་བ། ལུང་ཐག་རྐང་གཅིག་མེད་ལས་མགོ་ནག་ནག་ཅིག་གི་ལོ་རྒྱུས་རྒྱ་ཆེན་པོ་ཅིག་བཤད་དགོས་ན་དེ་འདྲ་དེ་འགྲོ་མ་རེད་དེ། དེ་ག་དེ་བཤད་བསྡད་ན་མི་སོགས་ཀྱི་སང་ཉིན་ཁ་ལི་ཁ་བའི་ག་རེ་རྒྱག་རེད། ལྟ་ལོག་པ། མི་ངོ་ལོག་པ། ཁོ་གཉིས་ཁ་ལ་ཁྱེད་གཉིས་མི་ནག་ཁྲམ་པའི་ཁ་ལ་ཡོད། ཁྲམ་པ་གི་ཆི་ཆི་ཅི་ཡོད་གི་འདུག་ཟེར་གི་རེད། ངས་ཁྱེད་ལབ་པ་ལ། ང་གཉིས་གཉིས་ཤ་སེར་པོ་འདི་གི་ངས་ཁྱེད་ལབ་པ། སྡོམ་པ་འདི་འདྲ་ཅིག་ཡོད་རོགས་ཤེས་ན་ངས་བཤད་ད་ཤེས། ཉི་མ་རྟག་པ་ངས་བཤད། མྱ་ངན་རྣམ་པ་དེ་རེ་ཅི་ཅི་མ་ར་མ་མ་མ་རེ་ཤི་མི་རྒོད་པོ་ཟེར་དེ་ཡ་རྒྱ། དེ་ངས་འོ་ནི་ཁྲི་ཁ་ནས་དགའ་དུས་ཁྲི་བདག་པོ་མེད་ཟེར་ཁྲི་ཁ་ནས་མ་ཡོང་མི་ཤེས་རོགས། དེ་མ་རོགས་ང་གཉིས་མི་རྒྱ་རོགས། ཁྱི་བོར་ཕོག་འདུག་བ་ག་ལེ་ལྷོད་ལ་བབས་ད། ལགས་སོ། ཁྱི་དེ་ཚོ་བོར་ཕོག་ཁྱི། ཁྱི་ལྷོད་ལྷོད་བྱེད་ད། ད་ངས་བཤད་ཤེས་གི་མི་འདུག་ག་རེ་རེད་ཟེར་ན། མ་རེད་ཆུང་གི་མ་རེད་ཆུང་གི་མ་རེད། མ་རེད། ལྷོད་ལྷོད་བྱེད། འདི་ན་འདི་ན། ཁོ་ཡག་པོ་གསུང་གི་འདུག་ཁོ་ཟེར་གི་ཡག་པོ་ཁོ་སྐད་ཆ་བཤད་ཡ་དེ་ལ་ང་རྗེས་སུ་ཡི་རང་ཡོད། ཁྱེད་ལྷོད་ལྷོད་བྱེད། མི་མཐུན་མེད་པ་དང་ཁོ་བཤད་ཉིན་དེ་ལ་ང་དགའ་པོ་མེད་པ་དང་དེ་འདྲ་གི་རྩ་བ་ཉིད་ནས་མེད། ངས་ལབ་རྒྱུ་ལབ་ཡ་དེ་ཨེ་རེད། ཐད་གཏོང་ནང་གི་གྲོགས་པོ་ཐམས་ཅད་ངས་ལབ་ལ་ངས་ངོ་མ་ལབ་ཡ་དེ། ངས་ཁྱོད་ལ་ཁ་བརྡ་བྱེད་ཆོག་ན་ངས་འདི་འདྲ་བཟོ་ནས་ཁྱོད་མར་ནས་རྩོད་པ་རྒྱག་སྟངས་ཡོད་དེ་ངོ་མ་མིན་ད། ཁྱོད་རང་གི་བསམ་བློ་གཏོང་སྟངས་ཀྱི་ཡོད་རེད་བ། ང་འདུག་ག་ཡོང་ནས་ང་ཕི་གི་དགའ་དེ་ངས་ཁྱོད་ད་གིན་ནས་འགྲམ་ལྕག་རྒྱག་འོང་ན་ལབ་པ། མ་རེད་མ་རེད་ཁྱེད་ཁྱེད་ཉོ། ང་རེད་དེ་བསམ་གི་འདུག་ཐད་གཏོང་ནང་མི་མང་པོ་ཅིག་གི་སང་ཉིན་ད་ཆ་ཁ་ལ་མང་པོ་ཅིག་མངགས་འགྲོ་རེད། མི་མགོ་ནག་ནག་ཅན་ཅོ་ཀོབ་སི་ཁོ་ཚོ་གི་ཁོ་ཚོ་འདྲ་བོ་ཅིག་གི་ཅི་ཅི་ཤེས་ཡིན་འོང་དེ་ཙ་འོ་ཁོ་ཚོ་གི་ཅི་དེ་མི་འགྲོ་བ་ཀུན་སྤྱོད་ཅིག་ཅི་བརྩོན་འགྲུས་ཅིག་བྱེད་དགོས་ན་ད་ང་འདྲ་བོ་ཅིག་གི་ཅི་ཤེས་ལེ་གི་དུས་ཚོད་མ་རེད་ཨ། ང་རང་ང་རང་གི་རང་ཤེས་དེ་ལ་ཁྱེད་རང་རང་སེམས་དེ་འདོད་ཀྱི་དེ་ང་ལེན་གི་ཡོད་མ་རེད་མ་རེད་མ་རེད། གཞན་དག་ང་ལེན་གི་གང་ཅི་མེད་བསམ་གི་འདུག་མ་རེད་མ་རེད། ངས་ཁྱེད་ལབ་པ། རེད་རེད། ཁྱེད་གང་ལྟར་ཤེས་ཚར་སོང་ནས་ད་ཤེས་འགོ་བརྩམས་ཚར་སོང་པ་རེད། ལགས་སོ། ད་ཤེས་དགོས་ལེ་རེད་ལ། ད་ཤེས་ཀྱི་མེད། ད་གིན་ང་གཉིས་ཤེས་མ་ཚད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 ་ངས་ཁྱེད་ག་ལེ་ལབ་ག་ལེ་ལབ། ངས་ཤེས་ཡོང་། ལགས་སོ། ཁྱེད་ཉོ་ཨ། དེ་ག་ངས་ཕེ་ས་པ་ད་འོ་སོ་ཡི་ཁོ་ཚོ་ང་ཁྱེད་རྫོང་ཅིག་ཁོ་ཁྱེད་ལྟ་ལོག་ཁྱོད་རྫོང་ཅིག་འོ་སོ་ཡི། ལྟ་ལོག་ཁྱོད་རྫོང་ཁྱོད་སྐྲ་པོ་རྣོ་ལེ་རེད། རྣོ་ལེ་མ་རེད་ཀོ། དེ་ནས། དེ་ཡིན་ན་ད། མ་ཚད་མ་ཚད་མ་ཚད། ད་དཔེར་ཆ་བཞག་ག་ཤེས་ན། སང་ཉིན་ལྟ་ལོག་རྫོང་མི་གཅིག་ང་ལ། ཡང་དེ་ཆུ་ལྟ་ལོག་ད་ཁོ་ང་ལ་ལྟ་ལོག་རྫོང་ག་ཅེ་ཆ་བཞག་པ་ཅེ། ང་རླུང་ལངས་མ་རེད་སྤྲོ་ཐུང་མ་རེད། དེ་ཆུ་ཆུང་། ཁོ་ཉེས་པ་མང་པོ་ཞིག་བསགས་འགྲོ། ག་རེ་རེད་ཟེར་ན་ཁོ་ཁོ་རང་གི་འགྲོ་གཞི་དེ་ག་རེ་རེད་ཟེར་ན། ང་གཉིས་རྡོ་ཁུག་འདི་ན་རྩོད་པ་འདི་འདྲ་ཅིག་རྒྱབ་མེད་ན། ཁོ་ང་ལ་ལྟ་ལོག་བཟོ་དགོས་རྒྱུ་མཚན་ཡོད་མ་རེད་ལ། ཁོ་ང་ལ་ངོ་ལོག་བཟོ་དགོས་རྒྱུ་མཚན་ཡོད་མ། ཁོ་ང་ཤི་མ་རེད་བ། དེ་རིང་ང་གཉིས་ཀྱི་མི་ནག་ཁ་ལ་ཁྱི་ཤི་ཡིན་ཟེར། མ་རེད། ཁྲམ་པ་ཁ་ལ་ཁྱི་ཤི་ཡིན་ཟེར། ངས་ཁྱེད་བསམ་ཚུལ་ཅིག་ལབ། ངས་ཁྱེད་བསམ་ཚུལ་ཅིག་ལབ་ལ། ཁོ་ང་ལ་ལྟ་ལོག་བཟོས་པའི་ཆ་བཞག་གི་ཚེ་ཏོག་གཡུག་པ་སྟ་རེ་གཡུག་པ་ལ་སོགས་པ་ཆེ་ཆ་བཞག་པ་ཞིག་ན་དེ་ཁོ་ལ་ཉེས་པ་འཇལ་རོགས་རེད། ངས་ཁྱེད་ཅིག་ལབ་པ། ཁྱོད་རང་ངོ་མ་མི་གཞན་དང་ཉེས་པ་འཇལ་ནི་རེད་བསམ། དགེ་བ་སེམས་ཉིད་དེ་སྒྲོག་དགོས་ནི་མ་གཏོགས། རང་གི་ལབ་སོང་མི་རེད་ས། ལ་ཁྱེད་ཤེས་ནི་མི་ད་ཡ་ཁོ། ཁ་མེད་ཁ་མེད། ང་དོ་གོ་ང་དོ་གོ་དེ་ཁྱེད་ཤོག་ཁྱེད་ཤོག་ཁྱེད་ཤོག་ཨ། ངས་ཁྱེད་ཅིག་ལབ་པ། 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 ངས་ཁྱོད་ལ་ངེས་པ་ཅན་སྐད་ཆ་བཤད་ཤེས་དགོས་ད། ཤེས་དགོས་རྒྱུ་མཚན་དེ་གང་འདྲ་ཡིན་ཟེར་ན། ཁྱེད་ངས་བཙལ་ཏེ། ད་ངས་ཁྱེད་རང་ཅིག་ཁོག་རྒྱ་ཁོག་རྒྱ་འདུག་བ། ང་ཁོག་རྒྱ་ཡོད་རེད་ཁོ། ཨོ་དེ་ཡོད། ཁོག་རྒྱ་ཡོད་རེད། ང་ཡང་ག་རེ་ཟེར་དགོས་རེད། ང་རང་ལ་མཐོང་ཆུང་མིན་ད། ཁྱེད་ཁོག་རྒྱ་ཡོད་ས་རེད་བ་ལ། ཁྱེད་ཁོག་རྒྱ་ཡོད་ས་རེད་བ། སྐད་ཆ་ག་འདྲ་ཅིག་བཤད་མིན་ག་ཤེས་ན། ང་སློབ་གསོ་དུ་འདི་ཙམ་ཟེར་རྒྱག་རྒྱུ་མ་རེད། ག་རེ་རེད་ཟེར། ག་རེ་རེད་ཟེར་ན་རེད་ནི་ང་ཁྱོད་ལ་སློབ་གསོ་རྒྱག་ལེ་མེད། ཡིན་ཁྱོད་ལ་མི་ཡག་མོ་མ་རེད་ཟེར། ཁྱོད་ཀྱི་ཁོག་པ་དེ་རིག་གནས་དེ་ཁོག་པ་ནང་ལ་ཡོད་རེད་བ། སུ་ལ་སུ་བསྟན་ཡོད་མ་རེད། ག་འདྲ་ཅིག་བརྡ་ཅིག་བཏགས་ཡོད་ད། ག་འདྲ་ཅིག་སློབ་སྦྱོང་ཅི་འདྲ་ཅིག་ཤེས་ཡོད། ཁྱོད་ལ་བརྡ་ག་འདྲ་ཅིག་རིག་གནས་ག་འདྲ་ཅིག་ང་ཧ་གོ་མ་རེད། མ་རེད། ཡིན་ན་ཁྱོད་སྐྲ་དེ་ག་ཟེར་ངས་དོ་དགོང་འདྲི་ཡིན་ལ་ངས་ཧ་གོ་ཚར་བ། དེ་ངས་བལྟས་པ་བཞག་པ་རེད། མ་རེད་མ་རེད་མ་རེད། མ་རེད་ལ། ངས་ཁྱེད་ལབ་བ། ངས་ཁྱེད་ལབ་བ། ངས་ཁྱེད་སྐད་ཆ་བཤད་དགོས་རྒྱུ་མཚན་དེ་ག་རེ་རེད་ཟེར་ན། རེད། ཁྱེད་ཀྱི་བསམ་ཚུལ། ངེད་ཀྱི་བོད་པ་མང་ཆེ་གི་བསམ་ཚུལ་དེ་ཁྱེད་ཀྱི་བསམ་ཚུལ་དེ་རེད། རེད། ད་ང་གཉིས་བསམ་ཚུལ་དེ་བསམ་ཚུལ་དེ་ཡོད་ཚར་དུས་དེ་ངེད་ཀྱི་བགྲོ་གླེང་དེ་ད་གཟོད་ཡོད་གི་རེད་ཟེར་གི་ཡོད་ངས། ད་བགྲོ་གླེང་དེ་ད་གཟོད་ཡོད་གི་རེད་ན། ཁྱེད་རང་འདྲ་བོ་དེ་འདྲ་རིག་གནས་མཁས་པ། མི་ཡག་མོ། མ་རེད། དེ་འདྲ་ད་ཅི་ཐོག་ཟེར་ཐོག་ཟེར་ན་བགྲོ་གླེང་བྱས་ན་ཡག་མོ་ཡོད་རེད། ཁོ་ཐུག་འགྲོ་གི་ང་འདྲ་བོ་ཅིག་ཡི་གེ་མེད་འགྱོ་མི་ད་ག་སེ་མི་སྐྱ་ཅིག་གི་ཆུ་ཤེས་འདི་འདྲ་ཅིག་བྱེད་འོང་གི་ཤེས་ན་ང་རྩ་བ་ནས་ཆུ་དགའ་བོ་མེད། ཆུ་ཤེས་མ་རེད་ད། ཆུ་ཤེས་ཆུ་ཤེས་མ་རེད་ད། ཆུ་ཤེས་ཆུ་ཤེས་མ་རེད་ད། ག་རེ་རང་གི་ཁ་ཤས་ཀྱི་ད་གི་ཨོ་ཞིང་ཁང་སྐྱ་ལ་སོགས་པ་ད་རང་གི་དེ་འདྲ་མི་རང་མེད་ནི་མི་འགྲོ་ལས་ཀ་མང་པོ་རང་ཐུག་འདུག་ང་མེད་ནི་མ་འགྲོ་བའི་བོད་པ་ཚང་གི། ང་ཚོ་ངས་ཅིག་བྱས་ལ། བོད་པ་ཚང་བོད་པ་ཚང་གི་ཆོས་ལུགས་གྲུབ་མཐའ་རིས་སུ་མ་ཆད་པ་ག་འདྲ་ཡོད་ན་གཡུང་དྲུང་བོན་དུ་སྐྱེས་པ་ག་ཚད་ཡོད་ན་ང་མི་དེ་ན་མ་འགྲོ་ལེ། མི་འདི་གི་སྡུག་པོ་བྱེད་ཀྱི་ད་བསམ་འདྲ། མི་དེ་གི་ལེ་ལོ་རེད་མི་འདུག་བསམ་བསམ། ང་མི་འདི་ན་མ་འགྲོ་ལེ། མི་སྡུག་གི་མེད། མི་བཙུན་མ་ཅིག་དགའ་དེ་ང་། ད་ཁྱོད་ཉོ་ཨ་ཡིན། ད་ཁྱེད་དགའ་འདུག་རེད་རེད་རེད། ད་འདྲེན་འདུག་ལ། རེད། ཁྱེད་དང་སྐད་ཆ་བཤད་ཚིག་ཚང་མ་དེ་ཆུ་སྐྱེས་མ་རེད་ད། དེ་ཧ་གོ་དགོས་འདུག་ཅེས། གཉིས་པ་དེ། ཁྱེད་ཀྱི་ཨ་ནི་ཁྱེད་རྫོང་རེད་ས་སྐྲག་པོ་སྐྲག་གི་འདུག་བ། དེ་རྫོང་འདི་ང་ཆེ་མོ་འདྲ་དེ་ཕ་ནོར་དེ་ཉེས་པ་བསགས་ནི་རེད། དེ་ནི་བདེ་སྐྱིད་བསགས་པ་མཐོལ་ལོ་བཤགས་ཟེར་དཔེ་དང་དེ་ཁོ་གི་འདི་པ་དེ་མ་རྩ་བཙོག་གཏོང་མི་ང་གཉིས་རེད་བ། དེ་ཁེ་སོང་ཉིན་ཚེ་ཏོག་དེ་ཡོང་ག་ཤེས་ན་ང་ཚོ་ཁོ་དེ་ལ། ད་སྲིད་ཅིག་གི་འདི་ན་སྐད་ཆ་བཤད་དུས་ཉེས་པ་བསགས་གི་རེད་བསམ་གི་མི་འདུག་བ། ད་ལྟ་ཉེས་པ་འགྱོ་འགྲོ་རྒྱུ་མཚན་ག་རེ། དེ་རྒྱུ་མཚན་དེ་རང་རང་ཀུན་སློང་དེས་འགྱོ་སོང་དེ་ཀུན་འགྱོ་རེད། མ་རེད། ཁོང་རྣམ་གཉིས་གསུང་བཤད་དཔེ་དོན་སྙིང་ཡོད་པ་ རང་གི་རང་གི་རང་གི་ ད་ལྟ་དེ་ལ་བགྲོ་གླེང་ཞུ་ཡག་པོ་བཟོ་རང་གི་ ངས་དེ་ཡོད་སྐད་ཆ་ལབ་ རང་གི་ཟེར་ན་རང་གི་ཟེར་ན་ཨ་འདྲས་ཟེར་ལབ་སོང་བ། ད་དཔེ་ཆ་ཡི་ང་ཚོ་བོད་པ་ཚང་ཟེར་ཉིན་འདི་ལ་ཨོ་མི་ཤེས་ཡོན་ཆེན་པོ་དང་རིག་གནས་ཆེན་པོ་མི་ལ་ཕན་ཐོགས་མི་ཅི་ཅི་མ་དེ་འདྲ་དགོས་རེད་ཟེར། ཁ་ཤས་ཀྱི་ཞེན་ཁོག་ནང་འདྲ་པོ་དང་ཅི་ཅི་མང་པོ་དེ་རང་སྡུག་གི་དེ་འདྲ་དེ་ཁྱོད་མིག་ནས་འགྲོ་གི་མི་འདུག་བ། ང་ཚང་མ་མིག་ནས་འགྲོ་དེ་དེ་ང་གཉིས་ལ་ཐུག་གི་མི་འདུག་བ། ཁྱོད་རང་མིག་ཆབ་ཚང་དེ་ཁྱོད་རང་མིག་ནས་འགྲོ་གི་འདུག་བས། ད་འགྲོ་གི། ལས་ཀ་བོད་པ་ཡིན་བོད་པ་ཡིན་ཙ་ན། ལས་ཀ་སྡུག་པོ་ལེན་གཏོང་གི་དེ་མིན་འགྲོ་གི་འདུག་འགྲོ་གི་འདུག་འགྲོ་གི་འདུག་ཁ་ཤས་ཀྱི་ར་འདྲ་ལུག་འདྲ་དེ་ཚོ་ལམ་ཁ་སེ་ཡོང་ར། ད་ཁོ་ར་སེ་གི་འདུག་དེ་ཁོ་མི་སྐྱེ་གི་ཁོ་དགོས་ན་ ད་ངས་ཁྱེད་ལ་ལབ། ཉེས་པ་དེ་ངས་སེ་ཀ་ངས་ཁོ་འགྲོ་ཨ་ང་ཚོ་ང་ཚོ་བོད་པའི་སྤྱི་ཚོགས་ཀྱི་ནང་ལ་རང་སེམས་དཀྲུག་མཁན་གཞན་སེམས་དཀྲུག་མཁན་དེ་འདྲ་ཡོད་རེད་བ། དེ་ཚོ་ལ་དགའ་གི་འདུག་དེ་ཚོ་ལ་དགའ་གི། ད་ཁོ་ཚོ་ལ་མི་དགའ་ཅི་ཅི་མི་འདུག་ཨ་ཡི་ས་ད་ཁོ་རང་ཚོ་ས་ཤ་ཚ་སྙིང་རྗེ། ད་ཁོ་གི་མ་ཤེས་ཡིན་གྱི་རེད། མ་གོ་ཡིན་གྱི་རེད། དགེ་རྒན་ཡག་མོ་ཅིག་ལ་ཐུག་མེད་ཡིན་གྱི་རེད། སྐད་ཆ་དྲང་པོ་ལབ་དགོས་མི་འདུག་དྲང་པོ་དངོས་གནས་ལབ་གི་ཡོད། དགེ་རྒན་ཡག་པོ་ཅིག་ལ་ཐུག་མེད་ཡིན་གྱི་རེད། ད་ཁོ་ད་མ་འོངས་པ་ལ་ཁོ་དགེ་རྒན་ཡག་པོ་ཅིག་ལ་ཐུག་ལེ་གི་རེད་བ། ཨོ་ང་རང་དེ་ཕྱོགས་ལ་འགྲོ་ལེ་གི་རེད་བ། ད་ངོ་མ་ཁོ་གི་རེད་བ། ངོ་མ་ཁྱོད་རང་ཆོས་པ་རྣམ་དག་རེད་འདུག་ཆོས་པ་མ་རེད། ངོ་མ་རེད་འདུག་ཆོས་པ་ཡིན་ན་འདི་ཡག་མ་རེད། དོ་དགོང་དགོང་དག་དོ་དགོང་དགོང་མ་སྐྱེལ་ལ་རང་ཡུ་མོ་བཞི་ལྔ་བྱས་ན་འདྲེན་ཁང་ན་དགོས་འདུག་ཡ། ད་ཆོས་པ་ཡིན་ན་འདི་དགོས་མ་རེད། ཡ་མི་གཞན་དག་ཅིག་བགྲོ་གླེང་བཟོ། ཨོ་གཞན་དག་ཅིག་བགྲོ་གླེང་ཟེར་ད། རེད་རེད། ང་རིག་གནས་མེད་འཇུག་ད་ཁྱོད་དཔེ་ཆ་ཡག་ན་ང་གཉིས་ ཁྱོད་མ་རིག་གནས་ཡོད་མེད་སྐོར་ནས་མ་རེད་ད། ཁྱོད་མེད་འདི་ཐོག་ཚར་བ། ད་ལྟ་དེ་སྐོར་ནས་ཁྱེད་རང་གི་སྐད་ཆ་ཤེས་ཡོད་སྐད་ཆ་ཤེས་ཐུབ་ན་ལ་ཤེས་ཐུབ་ཡོད། ངས་ལན་རྒྱག་མ་ཐུབ་པ་བཟོ་འདྲ། དེ་འདྲ་མང་པོ་ཅིག་ཆགས་འགྲོ་གི་འདུག་ག་རེ་རེད་ཟེར་ན་ང་ལ་ཡི་གེ་མེད་འདུག་བ། ཨེ་ངས་ལན་ག་རེ་རྒྱག་དགོས་རེད། ང་རང་ག་རེ་རེད་ཟེར་ན་མི་ཚང་མ་ལ་དགའ་བསྡད་ཉིན་མི་གླེན་པ་ཟེར་དགོས་རེད་ག་མི་ཁ་ཐུག་ཟེར་དགོས་རེད་ག་ད་ཁྱེད་འདྲ་ཟེར་ཁོང་ལ་བྱ་རིག་འཛིན་རྡོ་རྗེ་ཅིག་སྤྲད་འདུག་བྱ་རིག་འཛིན་རྡོ་རྗེ་མང་པོ་རེད། མང་པོ་རེད། མང་པོ་ལེན་ཚར། ད་མེད། ད་ང་སུ་ཐུག་མེད། ད་བྱ་རིག་འཛིན་རྡོ་རྗེ་ཁོ་ལེན་ཚར། མེད་མེད་མེད། ད་ང་ཁོང་རྒན་ཚང་ནས་བྱ་རིག་འཛིན་རྡོ་རྗེ་རྩ་རེ་གང་ལེན་ཚར། ད་ཁྱོད་ཉེས་པ་ཤེས་རྟེན་འབྲེལ་ཚང་ད་ང་ཁོ་རྟེན་འབྲེལ་ཚང་རེད། ད་རྟེན་འབྲེལ་རྟེན་འབྲེལ་རྟེན་འབྲེལ་ཡིན་ན་མདའ་མོ་རྟེན་འབྲེལ་ཡོད། མདའ་མོ་རྟེན་འབྲེལ་ཡོད། ད་ང་གི་རྒན་ལ་རྒྱབ་སྐྱོར་བྱ་མ་ཐུབ་པ་དེ་བྱ་རྟག་པ་ཁོ་དེ་ན་དེ་ང་གི་ཟ་ས་ལྕགས་གི་འགྲམ་པ་མིད་པ་ཟངས་གི་སྦུག་གི་ཏོ་རོ་རེད། འདི་བ་ཐིག་ལེ་འདི་ཟངས་རེད། མི་དགོས། ཤ་རེད་དེ་ངི་མདོག་སོང་འདྲེ་པ་སྨྱོ་ལེ། ཡག་པོ་ལ་བས། ལགས་སོ་ལགས་སོ། ཤ་ཡིན་ག་ཤི་ནི་དེ་ངས་ཟ་ཐོ་ཞིག་མེད་མ་ངོ་ངོ་དེ་ཅུང་མ་རེད། ང་སོང་སྦུག་ཡིན་ནི་ངི་མདོག་སོང་ཁོང་ཁོ་རེ་མཐོང་རྒྱུ་རེད་མི་ཚོ་ཟ་རྒྱུ་མ་འདུག་གི། དེ་མཐོང་རྒྱུ་ཡིན་ན་ཤ་ཁོ་ཇ་རེད་བ། ཇ་ཡིན་ཚ་དེ་རྩ་བ་ལ་གཞན་དག་ཅ་ལག་ཁ་ལག་དང་ཇ་དང་འདྲ་གི་མ་རེད། ཇ་ནང་ལ་ཇ་ལོག་ཟེར་གྱི་ཡོད་རེད། ཧ་གོ་གི་ཡོད་རེད་རང་གི། ཇ་ལོག་ཟེར་ཉིན་དེ་ཤ་ཡིན་ཚ་ཁྱེད་ཀྱི་ཇ་ལོག་ཟ་ནི། ག་ས་ག་ལ་འགག་འགྲོ་གི་འདུག་བ། དེ་ཇ་ལོག་ཆུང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 ་དེ་འདྲ་པི་པ་ནང་བལ་འགྲོ་རེད་བ། ཨ་ན་འགག་ཡོང་གི་འདུག་ད་ངས་དེ་ཟླ་གོ་སོང་མེད་འགྲོ་ས་འདི་ཇ་ལོག་འབུལ་གི་མ་རེད་ལ་འདི། ད་མེད། འདུག་ས་ཡོད་འདུག་ས་ཡོད། ད་མི་གཞན་དག་སྐྱེལ་སྤྲད་ང་ལ་སྐྱེལ་ལེ་ད་སྤྲད་ལེ་ད་ཁྱད་མེད། གཉིས་སྐྱེལ་གཉིས་སྐྱེལ་མ་ལང་ད་ལྟད་མོ་དེ་ཨོ། ཁོང་དེ་གོང་འདི་ན་གསུང་མཁན་དཔེ་ཡག་པོ་ཉོན་ཡ་ཡག་མོ་མང་པོ་གནང་སོང་། ཨོ་ཡ་ཨོ་ཡ་ཚེ་རིང་། ཨ་ནི་སེམས་ཁམས་ཡང་སྐྱིད་པོ་དེ་འདྲ། ཨོ་ཡ་ཨོ་ཡ་ཨོ་ཡ། དེ་རྗེས་མ་མཇལ་ཡོང་། གཙོ་བོ་སེམས་ཁམས་སྐྱིད་ཀྱི་དེ་གཙོ་བོ་བདེ་འཇགས་སྐྱིད་ཀྱི་དེ་ཚོ། བདེ་འཇགས་ཡོད་ཀྱི་དེ་ཚོ་དགའ་མོ་བདེ་སྐྱིད་ཡོད་ཀྱི་དེ་ཚོ་དགའ་པོ་ཞེ་པོ་རེད། མི་ཞེ་པོ་ཞེ་པོ་མི་ཕ་ནོ་དེ་མིག་ནི་མ་འགྲོ་བཟོ་འདྲ་དང་མི་ཕ་རྒྱལ་དེ་འདྲ་ད་ཁྱེད་ཚོ་ག་རེ་མིག་ནི་མ་འགྲོ་བཟོ་འདྲ་ཅིག་དང་རང་རང་ལ་དབུགས་གང་ཅིག་ང་རྒྱལ་ཆེ་ཅིག་དེ་བདེ་བོ་ཡོད་པ་ང་འདྲ་བ་ཡང་རང་རང་ཟིན་ནས། ཨོ་ཡ། ཁོང་ས་ཁོང་འདྲ་ཆོག་རེད་བ། རེད་རེད་རེད། ཨོ་ཡ་དེ་མ་ཡིན་པ་ཨ། རྒྱབ་ལོགས་ནས། ཡ་རྒྱབ་ལོགས་མ་དོང་ཆོག་རེད། ད་ལྟ་འདི་གཅིག་གླེང་འདུག་འདུག་བ་གཅིག་གི་འབུ་འདི་འདུག་ཁོང་ཆོག་རེད་བ་དེ། མི་གཅིག་ཟིང་ཆ་ ངོ་མ་ཡིན་ད་བགྲོ་གླེང་ཡོང་མཁན་ཐམས་ཅད་ངོ་མ་བགྲོ་གླེང་བཟོ་གནད་ཀ།